གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་བོད་ཤིང་སྦྲུལ་ལོའི་ལོ་གསར་ཤར་བའི་སྐབས་དེ་ཡིན་ན། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་མཁན་དང་བརྟན་བཞུགས་བསྟར་འབུལ་ཞུ་མཁན་མང་པོ་ཞིག་ཕེབས་ཡོད་པའི་སྐོར་དང་། ད་ག་ནང་བཞིན་ཡང་བོད་ནང་ལོགས་ལ་མཚོན་པ་ཡིན་ན། རྣོ་ངར་གྱི་ཟླ་བ་གསུམ་པ་འདིའི་ནང་ལོགས་ལ་དམ་དྲག་དང་། དེ་བཞིན་སློབ་དུས་གསར་པ་འདི་འགོ་བཙུགས་པའི་སྐབས་ལ་སློབ་གྲྭའི་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱལ་གཅེས་དང་ནི་བརྟན་ལྷིང་གི་སློབ་གསོ་བཏང་ཡག་རེད། ཡང་རྒྱ་ནག་ནང་ལོགས་ལ་ད་ད་རེས་ནི་ཚོགས་ཆེན་གཉིས་འདི་སྐོང་ཚོགས་བྱས་ཡོད་དུས། ཡང་གཞུང་ཕྱོགས་ནས་ནི་བོད་ནང་ལོགས་ལ་ཡར་རྒྱས་ཕྱིན་ཡོད་པའི་སྐོར་ལ་དྲིལ་བསྒྲགས་སོགས་ཀྱི་ད་གནས་ཚུལ་མང་པོ་ཅིག་གི་ཐོན་ཡོང་གི། བྱས་ཙང་ང་ཚོས་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཕྱོགས་བསྡུས་དང་ནི་དབྱེ་ཞིབ་ཞུས་པ་ཅིག་གཤམ་ལ་ཡང་རིམ་པས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་འདི་ཡིན་དུས་ག་ནས་ད་ཡང་བཙན་བྱོལ་ནང་ལོགས་ལ་མཚོན་པ་ཡིན་ན། ད་རེས་ད་བོད་ཀྱི་ད་ལོ་གསར་འདི་ནི་ཤར་བའི་སྐབས་དེ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལོ་དགུང་གྲངས་90ཆུད་གནང་གི་ཡོད་དུས། ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་བྱུང་ཡོད་རེད་ལ། དེ་བཞིན་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གནང་མཁན་མང་པོ་ཅིག་བྱུང་ཡོད་དུས། ད་རེས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་གནང་པའི་སྐབས་དེ་དམིགས་བསལ་བཀའ་སློབ་ཁག་གནང་ཡོད་དུས། ནི་ཡང་འབྲེལ་ཡོད་ཀྱི་གནས་ཚུལ་འདི་བཞུགས་སྒར་ཁུལ་གྱི་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པ་ཅིག་ཡོད། སྔོན་ལ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་གྱི་རྣམ་གྲྭ་ཟུར་པ་ཐུན་མོང་གི་ཐོག་ནས་སྤྱི་ཟླ་3པ་གི་ཚེས་པ་5གི་ཉི་མ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཟིག་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་གང་ཉིད་དགུང་ལོ་113ལ་བཞུགས་པར་ལྷ་མོ་གི་ལུང་བསྟན་ཡོང་གི་ཡོད་པ་དང་། དེའི་རིང་འཛམ་གླིང་སྤྱི་གི་མི་ཚོར་གང་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་པ་དང་། ལྷག་པར་རྒྱ་ནག་ནང་དུ་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་ཚོར་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་པ་གི་རེ་བ་རྒྱབ་ཀྱི་ཡོད་པ་སོགས་བཀའ་སྩལ་གནང་འདུག། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག། ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག། ཨ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ། ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག། གཞན་ཡང་གོང་ས་མཆོག་ནས་དབུ་ཕར་རྣམ་འགྲེལ་དང་། བསྡུས་གྲྭ་སོགས་ཆོས་ཀྱི་སྐད་ཆ་མིན་པར། མི་ལ་སེམས་ཁམས་རིག་པ་དང་བསྟུན་ནས་འཛམ་གླིང་ཞི་བདེ་དང་། སེམས་འཁྲུག་བསྡད་པ་རྣམས་ལྷོད་ལྷོད་ཡོང་རྒྱུར་ཕན་ཐོགས་ཡོད་པ་སོགས་ལམ་སྟོན་ཕེབས་འདུག། མངོན་པ་མཛོད་དང་དེ་ཚོ་བལྟས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅེམ་སྐད་ཐུག་མི་འདུག། མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱིས་དེ། ད་སྒྲུང་རེ་བཤད་ཆོག་ག་རེ་ཟེར་ཡ་ལ་བ་ལ་ཞེ་དྲག་དེ་སྐད་མི་འདུག། མ་ཚང་གཞན་དབུ་ཕར་གྱི་གཞུང་དེ་གྱིས་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་གྱིས་དེ་གིས་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གིས་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་རང་ཚོ་བོད་ལ་ཡང་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག། བརྟན་བཞུགས་འདི་ལ་བླ་སྤྲུལ་དགེ་བའི་བཤེས་གཉེན་དང་ཕྱི་ནང་གི་གནད་ཡོད་མི་སྣ་སོགས་ཧ་ཅང་མང་པོ་ཟིག་བཅར་ཡོད་པ་དང་མཚུངས། ནང་ཆོས་ཉམས་ལེན་པ་དང་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན། ཨ་མི་རི་ཁ་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷར་ལགས་ཀྱང་ཆེད་དུ་བཅར་ཡོད་པས། ཁོང་གིས་བརྟན་བཞུགས་འདི་ནི་ཐུན་མོང་མ་ཡིན་པ་གི་བྱིན་རླབས་ཆེན་པོ་བྱུང་བ་དང་། གོང་ས་མཆོག་གིས་བོད་ནང་གི་བོད་མི་དང་རྒྱ་རིགས་རྣམས་ལའང་བདེ་སྐྱིད་ཡོང་བ་གི་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འགྲེལ་བརྗོད་གནང་དོན། And been part of many long life pujas, but this was an extraordinary one. ང་རང་བརྟན་བཞུགས་ཐེངས་མ་མང་པོ་ལ་བཅར་མྱོང་སྟེ། ད་རེས་ཀྱི་བརྟན་བཞུགས་འདི་ནི་ཧ་ཅང་དམིགས་བསལ་ཟིག་བྱུང་། བརྟན་བཞུགས་འདི་ཤིན་ཏུ་ནས་བྱིན་རླབས་ཆེན་པོ་དང་ཚོར་བ་གཏིང་ཟབ་པོ་བྱུང་བ་མ་ཟད། མགོན་པོ་མཆོག་གིས་འཛམ་གླིང་སྤྱིའི་དོན་དུ་ཐུགས་བསྐྱེད་དང་ཐུགས་འགན་ཇི་ཙམ་བཞེས་པ་གི་གསུང་གི་བདུད་རྩི་ངོ་མཚར་ཅན་ཞེ་གཅིག་བསྩལ་བྱུང་བ་གི་ཁར། འདི་ལོ་ནི་མགོན་པོ་གང་གིས་འཛམ་གླིང་གང་སར་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་ནས་མི་ལོ་90འཁོར་གྱི་ཡོད་པས། ཁོང་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག། བརྟན་བཞུགས་དུ་གོང་ས་མཆོག་ནས་བོད་ནང་གི་བོད་མི་དང་རྒྱ་རིགས་ཚོ་ལའང་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཁོང་གིས་བར་ལམ་ཁོ་རང་ནད་མནར་གྱི་སྐབས་བོད་ནང་གི་བོད་མི་ཚོས་ཁོང་ལ་ཞབས་རིམ་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། མུ་མཐུད་བོད་ནང་གི་བོད་མི་ཚོ་གི་དོན་དུ་དཀའ་ལས་རྒྱབ་རྒྱུ་གི་དམ་བཅའ་ཡོད་པ་འགྲེལ་བརྗོད་གནང་གི་འདུག། You know, actually, right now I'm fine, but I want to thank all of my friends inside Tibet. ང་ད་ལྟ་བདེ་ཐང་ཡིན་པའི་བོད་ནང་གི་གྲོགས་པོ་ཕོ་མོ་ཚང་མར་ཐུགས་རྗེ་ཆེ་ཞུ་འདུན་དང་ཆབས་ཅིག། བོད་མི་ཚོ་གིས་ངའི་དོན་དུ་ཞབས་རིམ་གསོག་སྒྲུབ་དང་ཐུགས་འཚབ་གནང་བ་ཤེས་ཚོར་དང་། རྣམ་པ་ཚོས་སྨོན་ལམ་གནང་བ་གི་མཐུས་ང་དྲག་སྐྱེད་གང་ལེགས་བྱུང་སྟེ། ལུས་སེམས་སྟོབས་དང་ལྡན་པ་གི་སྒོ་ནས་ཁྱེད་རྣམ་པ་གི་དོན་ལ་དཀའ་ལས་རྒྱག་འདུན་གི་དམ་བཅའ་བརྟན་པོ་ཡོད་པའི་མུར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ཐག་ཉེ་བོ་གི་ལམ་ནས་བོད་དོན་སེལ་རྒྱུ་གི་ཐབས་ལམ་འཚོལ་འདུན་ཡོད་ཅེས། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས། བརྟན་བཞུགས་དུ་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཀྱི་ནང་མི་ལྟོས་བཅས། རྣམ་རྒྱལ་གྲྭ་ཚང་དང་གྲྭ་ཟུར་རྣམ་པ་དང་ཁོང་ཚོ་གི་ནང་མི་སོགས། བསྡོམས་པས་མི་གྲངས་600་ནས་700་གི་བར་བཅར་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། བརྟན་བཞུགས་ཕུལ་མཁན་གྱི་འདུག་སེ་རེད། ད་སྤྱིར་བཏང་དགའ་ལྡན་ཕོ་བྲང་ལས་བྱེད་ནི་ལས་བྱེད་ཀྱི་དུས་གཅིག་ནང་མི་ཟེར་རོ། དཔེར་ན་ཁྱོ་ག་སྐྱེ་དམན་ཡིན་ན་སུ་ལས་བྱེད་ཨ་ནི་སོ་སོའི་ཕ་མ་ཨ་ནི་སྤུ་གུ་དེ་འོ་དེ་བྱས་ནས་རྣམ་རྒྱལ་གྲྭ་ཚང་གྲྭ་པ་ཚོ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་འདུག་བྱས་བྱས་འདི་འདྲ་ཨ་ནི་གྲྭ་ཟུར་ཚོ་གི་ཨ་ནི་ནང་མི་ཕྱི་རྒྱལ་ནས་ཡོང་བ་ཡོད་རེད། རྒྱ་གར་ནས་བཞུགས་མཁན་ཡོད་རེད། དེ་དུས་ནང་མི་ད་ལྟ་དུས་གཅིག་ནང་མི་ཟེར་དེ་བྱས་བྱས་འོ་འདུག་སེ་བྱས་བསྡོམས་པས་600་700་ཅིག་ཕེབས་ཡོད་རེད། བརྟན་བཞུགས་དུ་ཆེད་བཅར་རང་བྱུང་རྣལ་འབྱོར་མ་མཁའ་འགྲོ་མ་རྣམ་སྲས་སྒྲོལ་མ་ལགས་ནས། གོང་ས་ཡིད་བཞིན་ནོར་བུ་གཙོ་བོར་གྱུར་པ་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ལ་སྐུ་ཚེ་ཞབས་པད་བརྟན་ཆེད་དང་། བོད་བསྟན་སྲིད་སྤྱིའི་ཞབས་རིམ་གང་ཐུབ་སྒྲུབ་པ། ལྷག་པར་དག་སྣང་གསང་བ་རྒྱ་ཅན་དང་གུ་རུའི་འབུམ་ཚོགས་འདྲ་མིན་སྣ་ཚོགས་ཉམས་ལེན་གྱིས་སྒྲུབ་པ་གནང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཡག་དང་། ཨ་ནི་བོད་བསྟན་སྲིད་སྤྱིའི་ཐོག་ལ་ཞབས་བརྟན་གང་ཐུབ། ལྷག་པར་དུ་རྒྱལ་བ་རྡོ་རྗེ་འཆང་ཕ་ཆོས་ཨ་ནི་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་སྐོར་ནས་ཨ་ནི་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་གཞོལ་བ་དང་། གུ་རུའི་འབུམ་ཚོགས་དང་དེ་བཞིན་དུ་ཨ་ནི་ཅིག་སྒྲུབ་པ་འདྲ་མིན་སྣ་ཚོགས་ཨ་ནི་ཞུ་གི་ཡོད། གོང་ས་ལྔ་པ་ཆེན་མོ་གི་དག་སྣང་གསང་བ་རྒྱ་ཅན་གྱི་ཆོས་སྐོར་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས། གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བ་འདིར་རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་གནང་ཡོད་ཅིང་། དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་། རྣམ་གྲྭ་ཟུར་པ་བཅས་ཐུན་མོང་གི་བརྟན་བཞུགས་འདི་ནི་བོད་ཤིང་མོ་སྦྲུལ་ལོ་གི་ལོ་གསར་བ་གི་ནང་། གོང་ས་མཆོག་ལ་ཕུལ་བ་གི་བརྟན་བཞུགས་ཆེས་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དེ་བཞིན་ད་རེས་ནི་ལོ་གསར་གྱི་རིང་ག་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ད་དམིགས་བསལ་ནི་མཇལ་ཁ་མང་པོ་ཅིག་གི་བཏང་གནང་ཡོད་རེད་ལ། ད་རེས་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ད་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་རེད། དམིགས་བསལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་རྣམ་ཟུར་གྱིས་མཚོན་པའི་ཕྱི་ནང་དད་ལྡན་པ་མང་པོ་ཅིག་བཞུགས་སྒར་ཁུལ་ལ་ཕེབས་ཡོད་དུས། ཨ་ནི་དད་ལྡན་པ་300་ལྷག་ཙམ་ཅིག་ལ་མཇལ་ཁ་གནང་ཡོད་རེད། བྱས་ཙང་འདིའི་སྐོར་གྱི་གནས་ཚུལ་འདི་ཡང་ང་ཚོའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་གནང་བ་ཅིག་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྣམ་ཟུར་པ་རྣམས་ལ་མཇལ་ཁ་སྩལ་གནང་ཡོད་པ་དང་འབྲེལ། མཇལ་བཅར་བ་རྣམས་ནས་མགོན་པོ་མཆོག་ལ་བརྟན་བཞུགས་ཕུལ་བ་ཙམ་མ་ཡིན་པར། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུར་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཟླ་བ་3་པའི་ཚེས་6་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཟླ་བ་འདིའི་ཚེས་5་རེས་གཟའ་ལྷག་པའི་ཉིན་མགོན་པོ་གང་ཉིད་ལ་བརྟན་བཞུགས་ཕུལ་མཁན་གྱི་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྣམ་ཟུར་དང་གདུལ་བྱ་ནང་མི། དེ་བཞིན་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་སྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་མཚམས་སུ་མོན་རྟ་དབང་ནས་ཡིན་པའི་སྤྲུལ་སྐུ་བྱང་ཆུབ་དཔལ་བཟང་ལགས་ཀྱིས་ཐེངས་འདིའི་ཁོང་དང་ལྷན་དུ་སྤེན་ནས་བྱམས་བརྩེ་འགྲོ་ཕན་གླིང་གི་ཆོས་ཚོགས་ཀྱི་ཚོགས་མི་ཁྱོན་20་ལྷག་གིས་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། དེ་ཡང་དུས་ཡུན་རིང་པོ་ཞིག་གི་རྗེས་སུ་མགོན་པོ་མཆོག་གི་མཇལ་ཁ་ཐོབ་པས་སེམས་ནང་བརྗོད་དཀའ་བའི་ཐུགས་ཚོར་སྐྱིད་པོ་ཞིག་བྱུང་ཞིང་། གཙོ་བོ་མགོན་པོ་མཆོག་གི་མཇལ་ཁ་ཞུས་པ་ཙམ་མ་ཡིན་པར། མགོན་པོ་གང་ཉིད་ཀྱི་ཐུགས་ཀྱི་དགོངས་པ་རྣམས་རང་ཉིད་ནས་དངོས་སུ་ལག་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་གལ་ཆེ་ཤོས་དེ་ད་སྐུ་མདུན་མཇལ་ཁ་ཞུས་རྗེས་མཇལ་ཁ་ཞུ་བ་ཙམ་མ་ཟད་ནི་སོ་སོ་གི་དངོས་གནས་དྲང་གནས་བསམ་བློ་ནང་ལ་འཁྱེར་དགོས་ཡ་དེ་ནི་སྐུ་མདུན་གྱི་དམིགས་ཡུལ་དང་ནི་སྐུ་མདུན་གྱི་དགོངས་གཞི་གཞིར་བཟུང་བྱས་ནས་ང་ཚོ་གི་སྒྲུབ་དགོས་ཡ་དེ་ནི་མཇལ་ཁ་ཞུ་བའི་ཅིག་དོན་དག་ངོ་མ་འགྲོ་དེ་དེ་རེད། ང་རང་འདུག་སེ་དྲན་གྱི་ཡོད་ལ། གཞན་ཡང་ཁ་སང་ཟླ་བ་འདིའི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་མཁན་རྣམ་ཟུར་པའི་ནང་མི་ཨ་མ་ཀུན་དགའ་སྒྲོལ་མ་ལགས་ཀྱིས་ཐེངས་འདིར་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་དང་། དེ་རིང་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཞིང་། དེ་ལྟ་བུའི་སྐལ་བཟང་གི་གོ་སྐབས་ཤིག་ཡང་ནས་ཡང་དུ་ཐོབ་པའི་རེ་བ་དང་སྨོན་ལམ་ཡོད་ལ། ལྷག་པར་དུ་བོད་ནང་གཞིས་བྱེས་མཉམ་འཛོམས་དང་མགོན་པོ་གང་ཉིད་བོད་ནང་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཞུ་རྒྱུའི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་ལམ་ཡོད་པ་གསུངས་བྱུང་། ཁ་སང་གི་བརྟན་བཞུགས་ནི་དཔེ་མ་སྲིད་པའི་གྲ་རྒྱས་པ་དང་ཨ་ནི་ཟབ་ཞིང་རྒྱས་པ། ཨ་ནི་དེ་སྒང་ལ་ང་ཚོ་ད་སྐལ་བ་བཟང་པོ་དཔེ་མ་སྲིད་དགའ་བོ་བྱུང་སོང་། བུ་རྣམ་ཟུར་ཡིན་པའི་ཆ་ནས་ཨ་ནི་མཇལ་ཁ་རག་སོང་། དེ་ལ་དཔེ་ཚོར་བ་ད་ང་རང་ཤི་ན་འགྱོད་པ་མེད་བསམ་ཡ་དེ་འདྲ་ཅིག་བྱུང་སོང་། ཡང་རྒྱུད་སྨད་གྲྭ་ཚང་ནས་ཡིན་པའི་སོག་པོའི་བླ་མ་བསྟན་འཛིན་མཁས་མཆོག་ལགས་ཀྱིས་དེ་རིང་ཁོང་དང་ལྷན་དུ་ཁོང་གི་ཕ་མ་གཉིས་ཆེད་དུ་སོག་ཡུལ་ནས་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། མཇལ་ཁ་དེ་ནི་ཁོང་རྣམས་ཀྱི་མི་ཚེའི་ནང་གི་མཇལ་ཁ་ཐོག་མ་དེ་ཆགས་ཀྱི་ཡོད་པས་ཤིན་ཏུ་ནས་སྐལ་པ་བཟང་པོ་དང་བརྗོད་དཀའ་བའི་ཚོར་བ་སྐྱིད་པོ་ཞིག་བྱུང་ཡོད་པ་དང་། དེ་ལྟ་བུའི་སྐལ་བཟང་གི་གོ་སྐབས་བྱུང་བ་ནི་ཁོང་གི་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེའི་བཀའ་དྲིན་ལས་བྱུང་ཞེས་གསུངས་བྱུང་། ཐེངས་དང་པོ་ཡིན། ང་རང་ཡང་ཐེངས་དང་པོ་ཡིན། བཱ་ལ་མ་ཡིན། རྒྱ་གར་ལ་ཐེངས་དང་པོ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཡང་ཐེངས་དང་པོ་ཡིན། མཇལ་ཁ་ཕལ་ཆེར་རག་ས་མ་རེད་ད་བ་ཅིག་ལམ་དེ་དྲན་བྱུང་། ཡིན་ན་ཡང་ད་མཇལ་ཁ་དེ་དཔེ་ཡག་པོ་རག་སོང་། ད་ང་ཚོ་སྐལ་བ་བཟང་པོ་ཡིན། ད་ཕལ་ཆེར་ཡང་ང་ཚོ་ཡང་དགེ་བའི་བཤེས་གཉེན་དང་དེ་ཚོ་གི་ཕལ་ཆེར་དེ་སྨོན་ལམ་བཏབ་པ་ལ་བརྟེན་ནས་ང་ཚོ་དེ་ནས་བྱུང་བ་རེད་དྲན་གྱི་ཡོད། མ་ཟད་ཨུ་རུ་སུ་ནས་ཡིན་པའི་དེ་སྔ་རྣམ་རྒྱལ་གྲྭ་ཚང་ནང་སློབ་གཉེར་གནང་མྱོང་མཁན་བླ་མ་བསྟན་འཛིན་ལེགས་ལྡན་ལགས་ཀྱིས་གསུངས་དོན་ལ། ཐེངས་འདིར་མགོན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་བྱུང་བ་དང་། དེ་རིང་ཁོང་དང་ལྷན་དུ་ཨུ་རུ་སུ་ནས་ཡིན་པའི་དད་ལྡན་པ་ཁྱོན་22་ཙམ་ནས་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡོད་པ་གསུངས་བྱུང་། ང་ཉི་མ་དེ་རྣམ་རྒྱལ་ཚང་ལ་སློབ་སྦྱོང་བྱས་རོགས། ཨོ་དེ་ནས་ང་ཚོ་ང་བདེ་མཆོག་ལ་ངས་ལས་ཡིན། དེ་ནས་ང་ཚོ་བདེ་མཆོག་ལ་བདེ་མཆོག་ཕུལ། དེ་ནས་ང་ཚོ་མཇལ་ཁ་ཞུ། དེ་ནས་བསྡད། ད་སེམས་ལ་དཔེ་དགའ་བོ་བྱུང་སོང་། དེ་ནས་དངོས་གནས་ནས་ང་ཚོ་ནི་བལ་ཡུལ་གཅིག་པ་དང་ང་ཚོ་ཚང་མ་བལ་ཡུལ་ལ་དགོན་པ་གསར་པ་བརྒྱབ་རེད་བ། ལོ་3་ནང་ནས། དེ་ནས་ང་ཚོ་ངོ་ཤེས་པ་དང་སྦྱིན་བདག་ཚོ་ཁོང་ཚོ་ཚང་མ་ང་ཚོ་ཁྲིད་ཡོང་། དེ་ནས་ཁོང་ཚོ་ང་ཚོ་ལ་ད་རོགས་པ་བྱས་ཤིག་དེ་ནས་ཁོང་ཚོ་ཚང་མ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ད་ནས། གཞི་རྩའི་དེ་སྔ་ཟླ་བ་འདིའི་ཚེས་3་རེས་གཟའ་ཟླ་བའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་མཁན་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྣམ་ཟུར་པ་ཁྱོན་མི་གྲངས་200་ཙམ་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། དེ་རིང་ཟླ་བ་3་པའི་ཚེས་6་ཉིན་མགོན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྣམ་ཟུར་པ་དང་ཁོང་རྣམས་ཀྱི་ནང་མི་ཁྱོན་200་ཙམ་ཞིག་དང་ཁྱོན་དད་ལྡན་པ་300་ལྷག་ཙམ་ལ་མཇལ་ཁ་བཀའ་དྲིན་བསྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། དེ་ཡིན་དུས་ང་ཚོས་ཡང་མཚམས་དེ་ནི་བཞུགས་སྒར་ལ་ཡོད་པའི་ང་ཚོའི་གསར་འགོད་པ་བདེ་ཆེན་དབང་མོ་ལགས་དང་འབྲེལ་ཡོད་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན། བདེ་ཆེན་དབང་མོ་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ་སྒྲོལ་དཀར་ལགས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས། ཨ་ནི་བདེ་ཆེན་དབང་མོ་ལགས། ད་དེ་ཤག་ཡིན་པ་ཡིན་ན་བཞུགས་སྒར་ཁུལ་དུ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་མཁན་མང་པོ་ཞིག་ཡོད་ས་རེད་ལ། དམིགས་བསལ་ང་རང་ཚོ་ད་བོད་ཤིང་སྦྲུལ་ལོའི་ལོ་གསར་པའི་སྐབས་དེ་ཡིན་ན་བཞུགས་སྒར་ཁུལ་ལ་འཁྲུག་ཆ་དོད་པོ་ཅིག་ཡོད་ས་རེད། བཞུགས་སྒར་ཁུལ་གྱི་རྣམ་པ་དེ་ང་ཚོ་སྔོན་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ་རེད། ད་ད་ལྟ་གོང་དུ་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་ཡིན་པ་ན་ད་ཁ་སང་ཉེ་ཆར་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་བྱས་ལྷོ་ཕྱོགས་ལ་ཕེབས་བྱས་ཨ་ནི་ཕྱི་ཟླ་2་པའི་ཚེས་21་ལ་ཡ་འདུག་བྱས་ཡ་བཅར་ཡོད་རེད། དེའི་རྗེས་ནས་ད་སྐུ་མདུན་ཕེབས་པ་ནས་བཟུང་བྱས་ནི་ད་ད་ལྟ་བཞུགས་སྒར་ནང་ལོགས་ལ་དངོས་གནས་ཁོ་རང་གི་གནམ་གཤིས་དང་ད་ཆ་ཚང་ཅིག་དཔེ་ཡག་པོ་སྟོན་ཡ་དང་ད་ག་ནང་བཞིན་གྱི་ད་བཞུགས་སྒར་གྱི་ནང་ལོགས་ལ་དེ་སྔ་དང་བརྩིས་པ་ཡིན་ན་གནད་ཡོད་མི་སྣ་ཅིག་མང་པོ་ཕེབས་ཡ་ཡིན་ནའི་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ཡ་ཡིན་ནའི་མང་དུ་ཕྱིན་ཤག་ལ། ལྷག་པར་དུ་ད་རྒྱ་བལ་འབྲུག་གསུམ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་པའི་ད་དད་ལྡན་པ་མང་པོ་ཅིག་ད་ད་ལྟ་དེ་ལ་ཡ་ཆེད་དུ་ཨ་ནི་བཞུགས་སྒར་ལ་བཅར་ཡོད་དུས་ཙམ་པ་ལ་ད་གང་ཅིའི་ཐོག་ནས་ཅིག་བཞུགས་སྒར་གྱི་ཁོར་ཡུག་ཁོ་ར་ཅིག་འཁྲུག་ཆ་དོད་པོ་དང་ཨ་ནི་ཚགས་ཚུད་པོ་ཅིག་ཆགས་ཤག་དེ་འདྲའི་འདྲ་བོ་ཅིག་དེ་མཐོང་ཡ་འདུག་ལ། ལགས་སོ་ལགས་སོ། ད་ཏག་ཏག་རེད། ཨ་ནི་ཟླ་བ་དང་པོའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་ཡོད་རེད། མ་གིར་ཨ་ནི་ཟླ་བ་གཅིག་ལྷག་ཙམ་གྱི་བཞུགས་ཞག་མཛད་གནང་ཡོད་དུས་བཞུགས་སྒར་ཁུལ་ལ་ཡང་སྐབས་དེ་དུས་གསུང་ཡ་བྱས་ན་གྲང་ལོང་ལོང་རེ་ཅིག་མི་ཡང་ཉུང་ཉུང་ཆགས་ཤག་ཡང་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་མེད་དུས་མི་མང་པོ་ཅིག་དེའི་གནས་མཆོག་རྡོ་རྗེ་གདན་དང་དུ་བ་ཕར་ཕེབས་མཁན་ག་ལ་གང་འཚམ་བྱུང་གནང་ཡོད་ས་རེད་བ། བྱས་ཙང་ཡང་ད་རེས་ད། བོད་ཀྱི་ལོ་གསར་འདིའི་སྐབས་ལ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་འཁྲུག་ཆ་དོད་པོ་ཡོད་ས་རེད། དམིགས་བསལ་རྒྱལ་བ་རིན་པོ་ཆེ་ད་མཇལ་ཁ་བཅར་མཁན་ཞེ་དྲག་མང་པོ་ཡོད་ས་རེད། ཨ་ནི་བདེ་ཆེན་དབང་མོ་ལགས་ཀྱིས་ང་ཚོར་གནས་ཚུལ་བཏང་གནང་ཤག་རྒྱལ་བ་རིན་པོ་ཆེ་གི་མཇལ་བཅར་ཞུས་གནང་མཁན་མང་པོ་བཀའ་འདྲི་གནང་འདུག་བྱས་ཙང་གཅིག་གི་ང་ཚོའི་བརྙན་པར་དང་ད་སྐུ་པར་དེ་ཚོ་མང་པོའི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་པའི་རྗེས་ལ་དམིགས་བསལ་གྱི་དགའ་ཚོར་ཆེན་པོ་ཡོད་པའི་རྣམ་འགྱུར་འདི་མང་པོ་ཅིག་གི་མཐོང་ཡག་འདུག་ཁྱེད་རང་ག་འདྲ་གཟིགས་ཡོད་ན། ལགས་འོང་། རེད་རེད། ད་ད་ལྟ་སྔོན་ལ་ངས་འདི་གཅིག་ཞུ་དགོས་དྲན་སོང་། དེ་སྔ་ཡིན་པ་ན་ད་སྐྱབས་མགོན་རིན་པོ་ཆེ་འདུག་བྱས་མར་ལྷོ་ཕྱོགས་ལ་ཡ་ད་ཟླ་བ་གཅིག་ལྷག་ཞིག་མར་བཞུགས་ཡོང་དུས་ཙམ་པ་ལ་ད་རྡ་རམ་ས་ལ་ནང་ལོགས་ཡིན་པ་ནི་གི་ད་ཚོང་ཡིན་ནི་གི་ཉུང་རུ་འགྲོ་ཡ་ད་རྒྱ་གར་ད་ཁ་ལོ་བ་དེ་ཚོ་ཡིན་ནི་གི་ཁོ་རང་ཚོ་ད་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་མེད་པའི་རྐྱེན་གྱིས་ད་ཁོ་རང་ཚོ་ཚོང་ཡིན་ནི་ལས་ད་ཅིག་མེད་པའི་རྣམ་པ་འདྲ་བོ་ཅིག་ད་ཨ་ནི་ད་ག་ནང་བཞིན་གྱི་ད་བཞུགས་སྒར་ནང་ལོགས་ལ་ཡང་ལྷན་ཞུགས་གནང་མཁན་གྱི་ད་བོད་པའི་ཚོང་པ་ཁག་ཡོད་རེད་བ་ལ། ཁོ་རང་ཚོའི་ནས་ཀྱི་དཔེ་ཐུགས་ཚོར་དེ་ནས་ཀྱི་ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་བསྟན་གྱི་འདུག་ད་དཔེ་མཚོན་ཅིག་ཞུས་པ་ན་ཁ་སང་ཉེ་ཆར་ངེད་ཀྱི་ད་ལྟ་གཙུག་ལག་ཁང་གི་སྒོ་རྩ་ལ་ཡ་དེ་འདྲའི་ད་མཇལ་འདུན་དང་དེ་འདྲའི་བཙོང་གནང་མཁན་གྱི་ཨ་མ་ལགས་ཅིག་ཡོད་རེད། ཁོ་རང་གིས་ཅིག་གསུང་ཡ་ལ་ཡིན་པ་ན་ད་སྐུ་མདུན་མེད་པ་ན་ཅིག་དངོས་གནས་ཁོ་རང་གི་ཚོང་ད་ཚོང་རེད་ནས་ཁོ་རང་ཁོ་ར་ཅིག་ག་ལབ་དགོས་རེད། ཞལ་ལག་མཆོད་པ་ནས་ཀྱི་མཆོད་ཡ་གི་འདོད་པ་མེད་སྐྱོ་ཅིག་ད་ག་འདྲའི་གང་ཅིའི་ཐོག་ནས་ཅིག་སྐྱིད་པོ་ཅིག་མི་འདུག་ད་ཡང་ད་ལྟ་ཉེ་ཆར་ད་སྐུ་མདུན་ཚུར་བཅར་ཡོད་རེད་བ། དེ་འདྲ་ཡིན་དུས་ཡང་ཁ་ལག་ཟ་བ་ནས་ཀྱི་ཅིག་ཁ་ལག་དང་ག་སླེབས་ཡ་ད་ཨ་ནི་ཁོ་རང་ཡིན་ནས་ཅིག་ཉལ་བ་ནས་ཀྱི་སྐྱིད་པོ་བྱས་ཞོགས་ཀས་ལངས་དུས་ཡོད་པའི་སྐྱིད་པོ་དེ་འདྲའི་གི་ཚོར་བ་ཅིག་བྱུང་ཤག་ད་ད་ག་ནང་བཞིན་སྒྲོལ་དཀར་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་ད་ལོའི་གི་ལོ་གསར་ཤར་བའི་རྗེས་ལ་ད་ལོ་གསར་ཚེས་པ་1་2་3་ལ་ཡ་ད་དམིགས་བསལ་གྱི་མཇལ་ཁ་དེ་འདྲའི་གང་ཡང་གནང་མི་འདུག་ལ། ད་ཚེས་པ་དེའི་རྗེས་ནས་ད་ཟླ་བ་དེའི་གི་ཚེས་3་ནས་བྱས་ཨ་ནི་མཇལ་ཁ་གནང་བཞག་རེད་བ་ལ། ད་དེའི་སྐབས་ལ་ཡིན་པ་ཡིན་ན་ད་དད་ལྡན་ མང་པོ་ཅིག་ཕེབས་ཤག་ལྷག་པར་དུ་ད་ལྟ་འདིའི་ལོ་ནང་ལོགས་ལ་ཡིན་པ་ན་སྐུ་མདུན་གྱི་གོ་སྟོན་དང་སྟབས་བསྟུན་བྱས་ལོ་གསར་གྱི་ད་འགོ་བཙུགས་བྱས་ནས་ད་བརྟན་བཞུགས་བསྟར་འབུལ་ཅིག་གནང་ཡོད་རེད། དེ་ཡིན་པ་ན་ད་ད་ལྟ་དགའ་ལྡན་ཕོ་བྲང་དང་ཨ་ནི་རྣམ་རྒྱལ་གྲྭ་ཚང་བཅས་ད་ག་ནང་བཞིན་གྱི་རྣམ་ཟུར་ཁོ་རང་ཚོ་གསུམ་ཐུན་མོང་གི་འདུ་ཤེས་ནས་ཡང་བརྟན་བཞུགས་ཅིག་གནང་ཤག་ར་བ། ཨ་ནི་ཁོ་རང་ཚོ་བརྟན་བཞུགས་གནང་མཁན་གྱི་དད་ལྡན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་ནང་མི་སྤུན་མཆེད་དང་ལ་སོགས་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་འདུ་ཤེས་ནས་དམིགས་བསལ་གྱི་ཨ་ནི་ཕོ་བྲང་ནང་ལོགས་ལ་ཡང་མཇལ་ཁ་གནང་ཤག་ད་མཇལ་ཁའི་སྐབས་ལ་ཡིན་པ་ཡིན་ན་ད་དངོས་གནས་ཁོ་རང་རྒྱ་བལ་འབྲུག་གསུམ་ནས་དད་ལྡན་པ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཨུ་རུ་སུ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སོག་པོ་དང་དེ་འདྲས་ཀྱི་མི་དཔེ་མང་པོ་ཕེབས་ཀྱི་འདུག་ར་ལ། ཉི་མའི་ཉི་མའི་ནང་ལོགས་ལ་ང་ཚོས་ཅིག་བརྩིས་པ་ཡིན་ན་རོབ་ཚོད་ཅིག་ལ་ཡ་སྐུ་མདུན་གྱིས་ཉི་མ་རེ་རེའི་ནང་ལོགས་ལ་ཧ་ལམ་དད་ལྡན་པ་300་ལྷག་ཙམ་ཅིག་ལ་ད་མཇལ་ཁ་གནང་གི་འདུག་ད་ད་ལན་ཡིན་པ་ན་དམིགས་བསལ་གྱི་ཡིན་ན་ག་འདྲས་རེད་ལབ་ན། དེ་སྔ་ཡིན་ན་བདུན་ཕྲག་གཅིག་གི་ནང་ལོགས་ལ་ཉི་མ་གསུམ་རིང་ག་ལ་ཡ་ཨ་ནི་འདུག་བཞིན་མཇལ་ཁ་གནང་ཡ་གི་ད་འཆར་ཅན་ཅིག་ཡོད་རེད་བ་ལ། ད་ད་ལྟའི་ཆ་ལ་ཡིན་པ་ན་དེའི་བདུན་ཕྲག་ནང་ལོགས་ལ་ཡིན་ན་སྐུ་མདུན་གྱིས་མུ་མཐུད་བྱས་ཉི་མ་ལྔ་མཐུད་མཐུད་ཁོ་རང་ཨ་ནི་འདུག་བཞིན་ནས་མི་མང་ལ་ཡ་མཇལ་ཁ་གནང་སོང་། ད་འདི་ཡང་ཅིག་ནམ་རྒྱུན་དང་མི་འདྲ་བ་ཞིག་ནི་ཅིག་རེད་ཤག་ཨ་ནི་ད་མཇལ་ཁ་ཞུ་མཁན་གྱི་ད་མི་མང་ཡིན་ནའི་མང་ཡོང་དུས་ང་ཚོས་ཀྱི་ད་ཆ་ཚང་ཅིག་ལ་ཡ་བཅར་འདྲི་ཞུས་མ་ཐུབ་པ་ནི་ད་མི་ཁ་ཤས་ཅིག་ལ་བཅར་འདྲི་ཞུ་དུས་སྐབས་ལ་ཡ་ཁོ་རང་ཚོ་མར་ཕེབས་པ་དང་མི་མང་ཆེ་གི་མིག་ལ་ཡ་ད་རང་བཞིན་གྱིས་ཅིག་མཆི་མ་གང་འགྲོ་ཡ་ད་ཨ་ནི་ཡ་བཅར་འདྲི་ཞུ་བའི་སྐབས་ལ་ཁོ་རང་ཚོས་ད་ཅིག་ཚོར་བ་དེ་དཔེ་ཁོ་རང་ཁ་ནས་བཤད་པ་ན་ཚིག་ནས་མར་ཐོན་ཡ་མེད་ཀྱི་འགྲེལ་བརྗོད་བྱེད་ཡ་ཁོ་རང་དངོས་གནས་དཔེ་དཀའ་བོ་ཡོད་རྒྱུ་དེ་འདྲས་ཀྱི་ཁོ་རང་ཚོ་ལ་ད་སེམས་ཚོར་ཤུགས་ཆེན་པོ་སྟོན་གནང་འདུག་ར། ལྷག་པར་དུ་ད་མང་ཆེ་བ་གཅིག་གིས་གསུང་ཡ་ལ་ད་སྐུ་མདུན་ལ་ཡ་བརྟན་བཞུགས་ཕུལ་ཡ་ཡིན་ནའི་རེད། མཇལ་ཁ་ཞུ་ཡ་ཡིན་ནའི་རེད། དེ་འདྲས་ཀྱི་མཇལ་ཁ་དང་བརྟན་བཞུགས་ཙམ་མ་ཡིན་པ་བྱས་ར་བ་ཁ་རྐྱང་པ། ལྷག་པར་དུ་ད་ད་ལྟའི་ཆ་ལ་ཡིན་ན་ནི་སྐུ་མདུན་དཔེ་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་ནས་ད་མི་རེ་ངོ་རེ་སྒེར་གྱི་ངོས་ནས་ཅིག་ཆ་ཚང་ཅིག་སྒྲུབ་མ་ཐུབ་པ་ནས་ཀྱི་སོ་སོའི་ངོས་ནས་གང་ལྕོགས་པ་དང་གང་ཐུབ་པ་དེ་བྱེད་ཐུབ་ཡག་གི་ཁོ་རང་ཚོས་ཀྱི་ཅིག་རེ་བ་བཅང་ཡ་དང་ཨ་ནི་དམངས་ལ་ཡིན་ནའི་ཀྱི་ཁོ་རང་ཚོས་ཀྱི་ད་སྨོན་ལམ་དང་རེ་བ་ད་ག་རང་སྐྱོན་གནང་འདུག་ར་བ་ལ། ཨ་ནི་ཨ་མ་ལགས་ཅིག་ཕེབས་ཤག་ར་བ་ལ། ཁོ་རང་ཡིན་ན་ད་ཕྱི་རྒྱལ་ནས་ཕེབས་ཀྱོག་རེད་ཤག་ཕལ་ཆེར་ཝེ་ཏི་ནམ་གྱི་ཨ་མ་ལགས་ཅིག་རེད་ཤག་ཁོ་རང་ད་ལྟ་ཀེན་སར་ནད་པ་རེད་ཤག་འབྲས་སྐྲན་ལགས་འོང་ལགས་འོང་། ད་ལགས་སོ། སྐྲན་ནད་ཕོག་རྗེས་ཨ་ནི་ཁོ་རང་གི་བུ་མོ་དང་མཉམ་དུ་བསྡད་ཡ་མཇལ་ཁ་བཅར་ཤག་དེ་ཡིན་དུས་ཁོ་རང་གིས་ད་དངོས་སུ་བོད་སྐད་དེ་འདྲ་གང་ཤེས་མི་འདུག་དེ་ལས་བུ་མོ་ཡང་དེ་བ་ལ་ཡ་རྡ་རམ་ས་ལ་ལ་ཡ་ནང་ཆོས་དང་དེ་འདྲས་སྦྱངས་བྱས་བོད་སྐད་མཁྱེན་གྱི་འདུག་ཨ་ནི་ཨ་མ་ལགས་རྦད་དེ་ཕེབས་ནས་ཆེད་མངགས་ད་ལོ་འདུག་བྱས་ནས་སྐུ་མདུན་ལ་ཡ་ཞལ་མཇལ་དང་སྐུ་མདུན་གྱི་ད་ཅིག་མཇལ་ཁ་བཅར་རེད་ཟེར་བ། འདིའི་ནང་ལོགས་ནས་ཁོ་རང་གིས་ཞུ་ཡ་བྱས་པ་ན་ད་ན་ཚ་ཡོད་ནས་ལས་ད་སོ་སོ་ཅིག་མ་ཤི་སྔོན་ལ་ཡ་ད་སྐུ་མདུན་གྱི་མཇལ་ཁ་འདྲ་བོ་ཅིག་བྱུང་ཡ་གི་སོ་སོའི་རེ་བ་བཅངས་བྱས་ནས་ད་ལན་དེ་ལ་ཡ་ཕེབས་ཤག་ར་བ། ཨ་ནི་ཁོ་རང་ཡིན་ནའི་གི་ད་ཅིག་སོ་སོ་ད་ཤི་བ་ནས་གི་འགྱོད་པ་མེད་དེ་འདྲས་ཀྱི་བཀའ་མོལ་ད་ག་ལབ་དགོས་རེད། ཐུགས་ཚོར་ཆེན་པོའི་ངང་ནས་དེ་འདྲས་ཀྱི་ང་ཚོ་ལ་ཡ་གསུང་སྙིང་བྱུང་སོང་། དེ་འདྲས་འདྲ་བོ་ཅིག་རེད་ཤག་སྒྲོལ་དཀར་ལགས། ལགས་སོ་ལགས་སོ། ཞུས་ཙང་གི་དངོས་གནས་བདེ་ཆེན་དབང་མོ་ལགས་ཁྱེད་རང་གིས་འབྲེལ་ཡོད་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་གནང་མཁན་ཁོ་རང་ཚོར་བཀའ་འདྲི་གནང་པའི་གནས་ཚུལ་འདི་བཏང་གནང་ཤག་ལ། དེ་མིན་ང་ཚོའི་གསར་འགོད་པ་ཁོ་རང་ཚོའི་ད་བཞུགས་སྒར་ནས་ནི་གནས་ཚུལ་མང་པོ་ཅིག་འདུག་བཏང་གནང་གི་འདི་གའི་མཇལ་བའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་པའི་རྗེས་ལ་ཁོ་རང་ཚོའི་ནི་རྣམ་འགྱུར་ཁོ་རང་ནས་ཅིག་གི་ཚོར་བ་ཟབ་པོ་ཅིག་སྤྲད་ཐུབ་ཀྱི་ལ། ད་གལ་ཆེ་ཤོས་དེ་ད་ལྟ་གོང་ལ་ངོ་སྤྲོད་གནང་ནང་བཞིན་རེད། དངོས་གནས་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་བརྟན་བཞུགས་བསྟར་འབུལ་ཞུས་པ་ཙམ་མ་ཡིན་པར་ནི་ཉིན་མ་རེ་རེ་གི་འཚོ་བའི་ནང་ལོགས་ལ་སོ་སོས་ནི་ལག་བསྟར་ཐུབ་པ་ཅིག་རེད་བ། ད་དེ་ཡིན་པས་ན་རྒྱལ་བ་རིན་པོ་ཆེ་གི་རྒྱུན་དུ་བཀའ་སློབ་ནང་ལོགས་ལ་ནི་བྱམས་སྙིང་རྗེ་གཞན་ཕན་གྱི་ནི་ལས་ཀ་བྱེད་ཡ་ཟེར་བྱས་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་པ། འདི་གས་ཅིག་བཀའ་གནང་དུས་འདི་གས་ཉིན་མ་རེ་རེ་གི་འཚོ་བའི་ནང་ལོགས་ལ་ལག་བསྟར་ཐུབ་པ་ཡིན་ན་འདི་དངོས་གནས་ཡང་རྒྱལ་བའི་བཀའ་དགོངས་བཞིན་ནི་བརྟན་བཞུགས་ཡག་ཤོས་ཅིག་གི་ཆགས་ཀྱི་མེད་འགྲོ་བསམ་གི། ཨ་ནི་དེ་བཞིན་ད་ང་ཚོས་ད་ལྟ་བྱས་ཙང་མཇལ་ཁ་ཞུ་མཁན་ནང་ལོགས་ལ་དོ་སྣང་བྱུང་ཡ་ལ། ང་རང་ཚོ་ནི་བོད་པ་ཙམ་རེད་མི་འདུག་ད་མི་རིགས་འདྲ་མིན་འདུག་ཨ་ནི་ལོ་ནའི་ཆ་ནས་ཡིན་ནའི་ལས་དགུང་ལོ་བགྲེས་པ་ཙམ་རེད་མི་འདུག་ཐ་ན་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ་གཅིག་གསུང་བཤད་གཟིགས་འབུལ་ཞུས་གནང་ཡ་ད་དེ་འདྲས་ཀྱི་ད་ཁོ་རང་ཚོ་ལ་གོ་སྐབས་ཞེ་པོ་ཅིག་རེད་ལ། དེའི་རྣམ་པ་དེ་གས་ཅིག་མཇལ་དུས་སེམས་འགུལ་ཐེབས་ཡ་རེ་ཅིག་འདུག་ད་ཁྱེད་རྣམ་པ་ཡིན་པས་ན་དངོས་སུ་ནི་བཞུགས་སྒར་ཕོ་བྲང་མདུན་ལ་ད་གནས་ཚུལ་དེ་གས་མཁོ་སྒྲུབ་གནང་གི་ཡོད་དུས་དེ་བས་ཚོར་བ་ཟབ་པོ་ཡོད་ཀྱི་རེད་བསམ་གི། ལགས་འོང་ལགས་འོང་། རེད་རེད། སྒྲོལ་དཀར་ལགས་ཀྱིས་ད་ལྟ་གསུངས་སོང་བ་ད་ག་ནང་བཞིན་རེད། ད་ང་ཚོ་ཡིན་པ་ན་ད་བཞུགས་སྒར་རང་ལ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཉིན་རེའི་ནང་ལོགས་ལ་ཡ་ཅིག་ད་བཞུགས་སྒར་གྱི་བྱེད་སྒོ་རྣམ་གཞག་ཡིན་ནའི་རེད། བཞུགས་སྒར་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་སྐུ་མདུན་ཡིན་ནའི་རེད། ད་ཕོ་བྲང་ནང་ལོགས་ལ་ཅིག་ཡང་ག་རེ་ག་རེ་བྱུང་དགོས་པ་ཆ་ཚང་ཅིག་ང་ཚོས་ད་དངོས་སུ་མཐོང་གི་ཡོད་རེད་ལ་མྱོང་གི་ཡོད་རེད། ད་ག་ནང་བཞིན་ཚོར་གྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྐུ་མདུན་ལ་མཇལ་ཁ་བཅར་མཁན་འདི་ད་ཕྱི་རྒྱལ་དང་དབྱིན་ཇི་ཁག་མ་ཡིན་པ་ད་ལྷག་པར་དུ་དེ་སྔ་ལྷོ་ཕྱོགས་ལ་ཡ་ད་སྐུ་མདུན་གྱི་མཇལ་ཁ་ལ་ཡ་ཐོ་བརྒྱབ་རྗེས་ཡང་བོད་པ་ཁ་ཤས་ལྷོ་ཕྱོགས་ལ་མཇལ་ཁ་དངོས་སུ་མ་རག་པ་དེ་འདྲའི་ཡང་ལྷག་འཕྲོས་དེ་ཚོ་ཨ་ནི་ད་ལན་དེ་ལ་ཡ་ཨ་ནི་ཁ་སང་ཟླ་བ་2་པའི་ཚེས་24་ཉིན་དེ་ལ་མཇལ་ཁ་ཐོག་མར་བསྩལ་བའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་ཡ་མཇལ་ཁ་གནང་འདུག་ད་ག་ནང་བཞིན་གྱི་ད་ད་ལྟ་ལོ་ནའི་ཆ་ལ་ཡིན་པ་ན་ད་རྒན་གཞོན་བར་གསུམ་ད་ཐ་ན་བྱིས་པ་དེ་འདྲའི་ཡ་ཕ་གིར་ལ་ཡ་འདུག་བྱས་ནས་མཇལ་ཁ་ཞུ་ག་ཕེབས་ཤག་དེ་ཡིན་དུས་ང་ཚོས་ཀྱི་ཕ་མ་ཁ་ཤས་ལ་ཡ་འདུག་བྱས་ནས་བཀའ་འདྲི་ཞུས་པའི་སྐབས་ལ་ཁོང་ཚོས་ཀྱི་ད་མང་ཆེ་གཅིག་གིས་ད་གཅིག་མཚུངས་གསུང་ཡ་ལ་ཡ་ད་ད་ལྟའི་ཆ་ལ་ཡིན་པ་ན་སྐུ་མདུན་གྱི་མཇལ་ཁ་སྔོན་མ་དང་མི་འདྲ་བ་བྱས་ནས་ད་ད་ལོ་ཡིན་པ་ནི་ད་དེ་སྔ་ལོ་ནས་བྱས་ནས་སྐུ་མདུན་གྱིས་ད་མི་མང་ལ་ཡ་མཇལ་ཁ་བསྩལ་ཡ་འདི་ད་དཔེ་ད་གུ་ཡངས་བྱས་མང་པོ་ཅིག་གནང་བསྡད་ཀྱི་ཡོད་དུས་ད་ད་ལྟའི་ཆ་ལ་དེ་འདྲའི་གི་གོ་སྐབས་ཡོད་དུས་སོ་སོ་སྤུ་གུ་འདི་ཅིག་སྐུ་མདུན་གྱི་མདུན་ནས་བྱིན་རླབས་ད་ག་རེ་ནས་གི་ཞུ་མ་ཐུབ་པ་ཡིན་ན་རྗེས་མ་སྐུ་མདུན་དགུང་ལོ་བགྲེས་པོ་ཆགས་པ་ན་དེ་འདྲའི་གི་གོ་སྐབས་བཟང་པོ་དང་སྐལ་པ་བཟང་པོ་དེ་ཐོབ་ཀྱི་མ་རེད་བསམ་བྱས་ཁོང་ཚོའི་གི་སེམས་ནང་ལོགས་ལ་དངངས་འཚབ་དེ་འདྲའི་ཞིག་ཡོད་དུས་མང་ཆེ་བ་ཅིག་གིས་སོ་སོའི་གི་ད་སློབ་གྲྭ་ལ་ཡོད་སྐྱོ་གི་སྤུ་གུ་དེ་ཚོ་ལྷོ་ཕྱོགས་ཁག་ཡིན་ནའི་རེད། ཕྱི་རྒྱལ་ཁག་གི་སྤུ་གུ་དེ་ཚོ་སློབ་གྲྭ་ཡོད་པ་ཡིན་ནའི་གི་ཉི་མ་གཉིས་གསུམ་བདུན་ཕྲག་གཅིག་ཞིག་ཆེད་དུ་དེ་འདྲའི་བྱས་ནས་དགོངས་པ་ཞུས་རྗེས་ཨ་ནི་ཡང་སྐུ་མདུན་གྱི་ད་མདུན་ཡ་མཇལ་ཁ་བཅར་ག་ད་དེ་འདྲའི་ཕེབས་གནང་མཁན་ཡང་མང་པོ་འདུག། ལགས་སོ་ལགས་སོ། དངོས་གནས་རེད། བཙན་བྱོལ་ནང་ལོགས་ལ་བཞུགས་མཁན་ཚོ་ཡིན་པས་ན་བསོད་ནམས་ཆེན་པོ་ཅིག་རང་དབང་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡག་གི་གོ་སྐབས་ཡག་པོ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་བོད་ནང་ལོགས་ལ་མཚོན་པ་ཡིན་ན་ད་ལྟའི་དུས་ཚོད་དེ་ཆ་བཞག་པ་ཡིན་ན་དམ་དྲག་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྟའི་དུས་ཚོད་དེ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ལ་ང་ཚོས་དོ་སྣང་བྱས་པའི་སྐབས་དེ་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ལ་རང་དབང་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་དང་དམིགས་བསལ་བོད་ཀྱི་ལོ་གསར་གྱི་སྐབས་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ད་བཞུགས་སྒར་རྡ་རམ་ས་ལར་བཞུགས་གདན་འཇགས་པ་དང་ལོ་གསར་གྱི་སྐབས་ལ་ཨ་ནི་ས་ཕྱོགས་ཁག་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གནང་མཁན་ཞེ་པོ་ཅིག་གི་ད་སྐལ་པ་བཟང་པོའི་རྣམ་པ་ཅིག་མཇལ་ཡག་ཡོད་རེད། ད་དེ་ནས་བོད་ནང་ལོགས་ལ་ཕར་ཅིག་ང་ཚོས་བལྟས་པ་ཡིན་པ་ཡིན་ན་ཟླ་བ་3་པ་དེ་ཨ་ནི་རྣོ་ངར་གྱི་ཟླ་བ་བྱས་བྱས་དམ་དྲག་ཆེ་ཤོས་ཀྱི་དུས་ཚོད་དེ་ཆགས་ཀྱི་ཡོད་རེད་ལ། ཕལ་ཆེར་བདེ་ཆེན་དབང་མོ་ལགས་ཀྱིས་ཐུགས་སྣང་མང་པོ་བྱུང་གནང་ཡོད་ཀྱི་རེད་བསམ་གི། ད་བཞུགས་སྒར་ཁུལ་ནས་ཡིན་ནའི་ང་ཚོའི་གསར་འགོད་པ་ཚོས་འབྲེལ་ཡོད་བོད་ནང་གི་དམ་དྲག་གི་སྐོར་ལ་གནས་ཚུལ་མང་པོ་ཅིག་བཏང་གནང་གི་འདུག་ཨང་། ལགས་འོང་། ད་ལྟ་ད་འདི་རེད། སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་བཏང་ནས་ཟླ་བ་3་པ་འདི་འདྲ་པོ་ཆ་བཞག་པ་ཡིན་ན་ད་གནམ་ལོ་གསར་པ་ཤར་རྗེས་ད་ང་ཚོ་བོད་པའི་ལོ་གསར་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནི་གི་ད་ན་ནིང་དང་མི་འདྲ་བ་བྱས་བྱས་ད་ལོ་ཡིན་པ་ན་ང་རང་ཚོ་ད་བོད་ཀྱི་ནང་ལོགས་ལ་ཡ་རྐྱེན་ངན་བར་ཆད་འཕྲད་བྱས་ས་ཡོམ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ཀྱི་ནང་ལོགས་ལ་ཡ་ད་མི་མང་པོ་ཅིག་ལ་ཡ་སྲོག་ལ་ཡ་སྐྱོན་ཤོར་ཡོད་རེད་ལ། ཨ་ནི་དེ་འདྲས་ཀྱི་བརྡབ་གསིག་མང་པོ་བྱས་པའི་རྐྱེན་གྱིས་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་ལས་ད་ད་ལན་ཡིན་པ་ན་ཆེད་དུ་ཅིག་ལོ་གསར་འདི་ཡིན་པ་ན་ད་འཁྲུག་ཆ་དོད་པོ་ཅིག་མ་བྱས་པའི་ངོས་ནས་ཅིག་ཆོས་ཕྱོགས་རང་གི་སྒོ་ནས་ཅིག་སྲུང་བརྩི་ཞུ་ཡ་ད་དེ་འདྲས་ཀྱི་གསལ་བསྒྲགས་སྤེལ་ཡོད་པ་ནང་བཞིན་གྱི་ད་ད་ལྟ་བཞུགས་སྒར་ཙམ་མ་ཡིན་པར་ད་བོད་པ་ས་ཆ་ག་པར་བཞུགས་མཁན་ཡིན་པ་ནས་མང་ཆེ་བ་ཅིག་གིས་དེ་སྔ་དང་མི་འདྲ་བ་བྱས་བྱས་ཆོས་ཕྱོགས་རང་གི་སྒོ་ནས་ལོ་གསར་སྲུང་བརྩི་ཞུ་ཡ་ད་དེ་འདྲས་བྱས་ཡོད་རེད། ད་བོད་ལ་འདྲ་པོ་ཆ་མཚོན་པ་ཡིན་ན་ད་ད་ལྟ་ཟླ་བ་3་པ་དེ་ང་རང་ཚོའི་གི་ད་བོད་མིའི་སྒེར་ལངས་ཀྱི་ཟླ་བ་དེ་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ད་སང་ཉིན་ནས་བྱས་གཙོས་བྱས་བཞུགས་སྒར་ནང་ལོགས་ལ་ཡིན་པ་ན་ད་བོད་མིའི་སྒེར་ལངས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་ཡ་གི་ཆེད་དུ་ལ་ཡ་ད་དེ་རིང་ད་ཉི་མ་གཉིས་གསུམ་སྔོན་ནས་ཁོ་རང་བཞུགས་སྒར་ནང་ལོགས་ལ་ཡ་དཔེ་མི་སྲིད་ཀྱི་གྲ་སྒྲིག་གནང་གི་འདུག་ད་ཁོ་རང་ཚོ་ངོ་རྒོལ་རང་གི་མཚོན་བྱེད་ཆེད་དུ་ལ་ཡང་བཞུགས་སྒར་ཡིན་པ་ན་བཞུགས་སྒར་གྱི་ནང་ལོགས་ལ་ཚོགས་སྡེ་ཁག་མི་འདྲ་བ་མང་པོ་ཡོད་རེད། ཁོ་རང་ཚོ་གཅིག་ཐུན་མོང་གི་ངོས་ནས་ད་ང་རང་ཚོའི་གི་བོད་པའི་གི་ད་སོ་སོ་རང་དབང་ཡིན་ནའི་རེད། བོད་ཀྱི་ད་རྩོད་རྙོག་སེལ་ཡ་དང་དེ་འདྲས་ཀྱི་ཐོག་ལ་ཁྲོམ་ར་ཁག་གི་ནང་ལོགས་ལ་ཅིག་ཡང་བོད་དོན་དང་འབྲེལ་བའི་ཅིག་གནས་ཚུལ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གྱི་ནང་ལོགས་ལ་བསྡད་མཁན་གྱི་རྒྱ་གར་ཁོ་རང་ཚོས་ཅིག་གོ་རྟོགས་སྤེལ་ཡ་གི་ཆེད་དུ་ལ་རྒྱ་གར་གྱི་སྐད་ཐོག་ནས་བྲིས་ཡ་དང་དབྱིན་ཇིའི་ཐོག་ནས་འདུག་བྱས་ནས་གོ་རྟོགས་སྤེལ་ཡ་གི་ཆེད་དུ་འདི་བྲིས་ཡ། ལྷག་པར་དུ་ད་ལྟ་ཡིན་པ་ན་མེག་ལོར་གྱི་ཁྲོམ་གཞུང་ཆ་ཚང་ཅིག་གི་ནང་ལོགས་ལ་ད་ལྟ་བོད་ཀྱི་རྒྱལ་དར་འདུག་བྱས་ནས་ད་ནམ་རྒྱུན་ན་རླུང་རྟ་སྒྲེང་དགོས་རེད་བ་ལ། ད་ད་ལན་དེ་ལ་དམིགས་བསལ་བྱས་བྱས་བོད་ཀྱི་རྒྱལ་དར་ཆ་ཚང་ཅིག་མེག་ལོར་གྱི་ཁྲོམ་གཞུང་ད་ལྟ་སྒྲོལ་མ་ཅོག་ལ་ཅིག་ད་ལྟ་ང་ཚོས་ཀྱི་གཙོ་བོ་ཅིག་དེ་བརྩི་དགོས་རེད་བ། དེ་ནས་ཕྱིན་ནས་མེག་ལོར་གྱི་ཁྲོམ་གཞུང་གཙོ་བོ་ཅིག་ཡོད་རེད་བ། དེའི་བར་དུ་ཆ་ཚང་ཅིག་བོད་ཀྱི་རྒྱལ་དར་འདུག་བྱས་ནས་ཁོང་ཚོས་ཀྱི་སྒྲེང་འཛུགས་གནང་ཤག་ད་དེ་ཡིན་དུས་ད་ལྟའི་ཆ་ལ་ཡིན་པ་ན་སྐུ་མདུན་བཞུགས་སྒར་ལ་ཡོད་དུས་ཙམ་པ་ཨ་ནི་ཕྱི་རྒྱལ་ཡིན་ནའི་རེད། རྒྱ་རིགས་ཡིན་ནའི་རེད། ད་བོད་པ་ཆ་ཚང་ཅིག་དེ་ལ་ཡ་ཕེབས་ཡོད་དུས་མེག་ལོར་གྱི་ནང་ལོགས་ལ་ཁོང་ཚོས་དེ་འདྲས་མཐོང་དུས་ཡང་ཅིག་ཁོང་ཚོས་འདི་ག་རེ་ཡིན་ན་བསམ་བྱས་ཡང་ཅིག་ཧ་གོ་ཡ་ལ་ཡ་ཁོང་ཚོས་ཀྱི་ཅིག་རེ་བ་འདྲ་བོ་བྱེད་ཅིང་ཡང་འདི་གི་བརྒྱུད་བྱས་ཡང་གསུམ་བཅུའི་དུས་དྲན་དང་ད་བོད་མི་རང་དབང་སྒེར་ལངས་དང་དེ་ཚོའི་སྒང་ལ་ཁོང་ཚོ་ཡང་གོ་རྟོགས་མང་ཅིག་སྤེལ་ཡ་དང་དེ་འདྲས་ཀྱི་ད་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ལ་རེད་ཤག་ཞུ་ཡ་ཡིན་འདུག་ལ། ལགས་སོ་ལགས་སོ། ཞུས་ཙང་ད་ད་ལྟ་བདེ་ཆེན་དབང་མོ་ལགས་ཁྱེད་རང་གིས་དངོས་གནས་ངོ་སྤྲོད་གནང་བ་ནང་བཞིན་རེད། བཙན་བྱོལ་ནང་ལོགས་ལ་ད་ལོ་བོད་ཤིང་སྦྲུལ་ལོའི་ལོ་གསར་དེ་བསུ་བ་ཞུ་གནང་སྟངས་དེ་ཡིན་པས་ན་དངོས་གནས་ཡང་དམིགས་བསལ་ཅིག་རེད་བསམ་གི། ཕྱོགས་གཅིག་ནས་ཡིན་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གནང་མཁན་ལོ་གསར་པ་དེའི་སྐབས་ལ་བྱིན་རླབས་ཐོབ་ཡག་གི་ཆེད་དུ་འདུག་སེ་ཕེབས་ཀྱི་ཡོད་རེད་བ། ཡང་ཕྱོགས་གཞན་དག་ཅིག་ནས་ཡིན་པས་ན་གཅིག་གིས་ད་ལོ་ནི་བོད་ནང་ལོགས་ལ་ད་ས་ཡོམ་གྱི་གོད་ཆག་ཁྲོད་ནས་མི་100་ལྷག་ཙམ་ཅིག་གི་ནི་སྲོག་ཤོར་ཡོད་རེད། ཞུས་ཙང་འདི་གས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ལོ་གསར་འདིའི་རིང་ག་ཡིན་པས་ན་དགའ་དགའ་སྤྲོ་སྤྲོའི་རྣམ་པ་འདི་ཉུང་ཙམ་ཅིག་ཡོང་ཡག་གི་འབོད་སྐུལ་གནང་པ་ནང་བཞིན་གྱི་ད་ག་རང་ཅིག་གི་སྲུང་བརྩི་ཞུས་ཡོད་རེད། ཡིན་ནའི་ལས་བོད་ནང་ལོགས་ལ་ཡང་ཕར་ཅིག་བལྟས་པ་ཡིན་ན་རྒྱ་མིའི་དཔྱིད་གསར་གྱི་ལོ་གསར་གྱི་སྐབས་ལ་ཡིན་ནའི་རེད། ཡང་བོད་ཀྱི་ལོ་གསར་གྱི་སྐབས་ལ་ཡིན་ནའི་ལས་བོད་ནང་ལོགས་ལ་ད་དམིགས་བསལ་དིང་རི་ཁུལ་ལ་ས་ཡོམ་བྱུང་མེད་པ་ནང་བཞིན་གྱི་དགའ་སྟོན་གྱི་རྣམ་པ་དེ་འདྲས་ཅིག་ད་དྲིལ་བསྒྲགས་རང་གི་རྣམ་པའི་ཐོག་ནས་འདྲས་ཅིག་གི་ཐོན་ཡོད་རེད། བྱས་ཙང་དེ་གཉིས་བར་དུ་ལ་ད་བོད་ཕྱི་ནང་གཉིས་ཀྱི་འགྱུར་བ་ཞུ་ནའི་རེད། འཕེལ་ཕྱོགས་ར་དེ་ཡིན་པས་ན་ཁྱད་པར་ཆེན་པོ་ཞེ་པོ་ཅིག་གི་ཕྱིན་བསྡད་པའི་རྣམ་པ་ཅིག་ཨ་ནི་བོད་ནང་ལོགས་ལ་ཡིན་པས་ན་རང་དབང་ཅིག་མེད་དུས་ད་གཞུང་གི་ཨ་ནི་ཁ་ལོ་གོ་བ་བསྒྱུར་དགོས་ཡོད་ནའི་ད་ག་ནང་བཞིན་ཅིག་གི་འགྲོ་དགོས་ཡ་ཅིག་གི་ཆགས་ཀྱི་འདུག་ཨང་། ད་ཡིན་ནའི་ལས་བཙན་བྱོལ་ནང་ལོགས་ལ་རང་དབང་ཅིག་གི་ཡོད་དུས་བོད་མི་ཚོས་ད་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་མཚོན་པ་དང་སྦྲགས་བྱས་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ཡང་ལོ་གསར་པ་དེ་བསུ་བ་ཞུ་སྟངས་དེ་དམིགས་བསལ་ཞེ་དྲག་ཅིག་གི་རྣམ་པ་ཅིག་མཐོང་ཐུབ་ཀྱི། ད་དེ་རིང་ཡང་བདེ་ཆེན་དབང་མོ་ལགས་ཀྱིས་ང་ཚོའི་ལེ་ཚན་དེ་དུས་ཚོད་བཏང་གནང་བྱས་བཞུགས་སྒར་ཁུལ་གྱི་འབྲེལ་ཡོད་གནས་ཚུལ་ཁག་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ་སྒྲོལ་དཀར་ལགས། ཨ་ནི་ང་ལ་ཡ་འདུག་བྱས་ནས་ད་ངོ་སྤྲོད་གོ་སྐབས་ཕུལ་བ་དེ་ལ་ཡ་ཨ་ནི་ཡང་སྒྲོལ་དཀར་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་ནང་བཞིན་ཡང་མུ་མཐུད་ནས་ངོ་སྤྲོད་ཞུ་ཡ་དེ་ད་རེས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་བསྟོད་ཅིག་འབུལ་ལམ་ཞུས་གནང་ཡོད་དུས་དེའི་སྐོར་ལ་ཡང་བཞུགས་སྒར་ཁུལ་དུ་ཡོད་པའི་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཅིག་ཡོད། ཕྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་མཇལ་ཁ་ཐོག་མར་དེ་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར་200་ཙམ་དང་། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་ཁྱོན་300་ལྷག་ལ་མཇལ་ཁ་བསྩལ་གནང་ཡོད་པ་མ་ཟད། གཞན་ཡང་དེ་རིང་མགོན་པོ་མཆོག་ལ་ཌ་ནུ་བི་ཡས་གཙུག་ལག་སློབ་གཉེར་ཁང་གིས་མངོན་བསྟོད་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་འདུག། དེ་རིང་གི་མཇལ་ཁ་དང་འབྲེལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ནམ་རྒྱུན་སོ་སོའི་ཁ་སོ་རེ་ངོས་འཛིན་བྱེད་སྟངས་གཅིག་དེ་སྐུ་མདུན་གྱི་མཇལ་ཁ་རག་ཡ་དེ་སོ་སོའི་མི་ཚེ་ནང་གི་བདེ་སྐྱིད་ཆེ་ཤོས་གཅིག་དང་སྐལ་པ་བཟང་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་རིང་ད་གར་སྐུ་མདུན་གྱི་ལོ་གསར་ཚེས་པ་4་ལ་མཇལ་ཁ་ཐོབ་པ་དེ་ཧ་ཅང་གི་སྐལ་པ་བཟང་པོ་བྱུང་། ང་ཚོ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་དགེ་རྒན་དང་སློབ་ཕྲུག་ལས་བྱེད་བཅས་ཚང་མ་ད་རེས་མཇལ་ཁ་མཉམ་དུ་ཐོབ་སོང་། བཀའ་སློབ་དམིགས་བསལ་གང་ཕེབས་མ་སོང་། ཡིན་ནའི་ང་ཚོ་འདི་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་ད་ལྟ་བར་དུ་ལོ་8་རིང་ག་ད་2017་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བཀའ་དྲིན་བསྐྱངས་པ་རེད། དེ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་ཨ་ནི་སློབ་ཕྲུག་ག་ཚོད་ཐོན་ཡོད་མེད། ཨ་ནི་ད་ལྟ་དགེ་རྒན་དང་ལས་བྱེད་སློབ་ཕྲུག་ཞལ་གྲངས་ག་ཚོད་ཡོད་མེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ནམ་རྒྱུན་ནས་བཀའ་དགོངས་ལམ་སྟོན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གྲུབ་འབྲས་གཟེངས་སུ་ཐོན་པ་དེ་ད་རེས་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡང་འབུལ་ལམ་ཞུ་གི་ཡོད་ཅེས་འདི་སྙན་སེང་ཞུ་ཡ་བྱུང་། ཨ་རིའི་གནས་སྡོད་རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་རྒྱལ་མཚན་མི་འགྱུར་ལགས་ཀྱིས། ད་རང་ཞུ་ག་དེ་མཇལ་ཁ་དཔེ་མ་སྲིད་པའི་མཇལ་ཁ་ཡག་པོ་བྱུང་སོང་། འདི་ཧ་ལས་པའི་སྐྱིད་པོ་བྱུང་། སེམས་པ་སྐྱིད་པོ། ད་རྒྱལ་བ་རིན་པོ་ཆེ་2017་ལོར་ལོས་ཨན་ཇེ་ལིས་མ་རེད། སན་ཌི་ཡེ་གོ་ཅིག་ཆིབས་བསྒྱུར་གནང་སོང་། དེ་དུས་ཅིག་མཇལ་སོང་ཨ། དེ་ནས་ནམ་མ་དེ་མཇལ་ཡ་བྱུང་མ་སོང་། འདི་རྒྱུན་རིང་པོའི་རྗེས་ཅིག་མཇལ་རུ་ཚོར་བ་དམིགས་བསལ་ཞུ། དགའ་བོ་སྐྱིད་པོ་གང་ག་ཆ་ཚང་བྱུང་། ད་བསོད་བདེ་ཆེན་པོ་བྱུང་། གཞན་ཡང་དེ་རིང་རོ་མེ་ནི་ཡའི་ཇེ་ནི་ཡས་གཙུག་ལག་སློབ་གཉེར་ཁང་གི་སྐུ་ཚབ་འཐུས་མི་ཁག་ཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། Honorary Doctorate གྱི་མངོན་བསྟོད་གཟེངས་རྟགས་འབུལ་བཞེས་མཛད་འདུག་ཅིང་། སྤྱིར་མགོན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡར་གདན་འདྲེན་ཞུ་འཆར་འདུག་ཀྱང་། མགོན་པོ་མཆོག་གི་དགུང་ལོའི་གནས་བབ་ཀྱིས་ཕེབས་ཐུབ་མེད་པ་རེད་འདུག། ཡང་དེ་རིང་མཇལ་ཁའི་ཁྲོད་སོག་པོ་དད་ལྡན་པ་17་ཙམ་ཕེབས་འདུག་ལ། མཇལ་བཅར་བ་ཡུམ་གཅིག་མ་ཨ་ཏར་པོལ་ལགས་ཀྱིས། It was truly one of a kind of experience. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དེ་དངོས་གནས་ཉམས་མྱོང་མི་འདྲ་བ་ཞིག་བྱུང་སོང་ལ། བྱིན་རླབས་ཀྱང་ཧ་ཅང་ཆེན་པོ་བྱུང་། ང་འདྲ་བའི་གཞོན་སྐྱེས་གཞན་ལའང་གོ་སྐབས་དེ་འདྲ་བྱུང་བའི་རེ་བ་ཡོད། ང་ཚོར་མཇལ་ཁའི་གོ་སྐབས་གནང་བར་བཀའ་དྲིན་ཆེན་པོ་ཚོར་བྱུང་ཞེས་ཞུས་པར། མགོན་པོ་མཆོག་ནས་དབུ་གཡུག་གཡུག་གནང་ནས་བཞད་མོ་བཞད་སོང་། དེ་རིང་གི་འཚོ་བ་དེ་བརྗོད་དཀའ་བ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་ལ། ད་ལོའི་ལོ་གསར་གྲུབ་པའི་རྗེས་མགོན་པོ་མཆོག་ནས་དེ་རིང་མཇལ་ཁ་ཐོག་མ་དེ་བསྩལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། དེ་བཞིན་ཡང་རྒྱལ་བ་རིན་པོ་ཆེ་ནས་ད་མཇལ་ཁ་གནང་པའི་སྐབས་ལ་ཡིན་ནའི་ལས་ཡང་དམིགས་བསལ་ཝེ་ནམ་ནས་ཡིན་པའི་ནད་པ་གཅིག་ལ་མཇལ་ཁ་བསྩལ་གནང་ཡོད་དུས། ཡང་འབྲེལ་ཡོད་ཀྱི་སྐོར་ལ་ང་ཚོའི་གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་ བཅར་འདྲི་གནང་བ་ཅིག་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཆར་ཅན་ལྟར་ཕྱི་ཟླ་3་པའི་ཚེས་7་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཆེད་བཅར་དད་ལྡན་པ་སེར་སྐྱ་ཕོ་མོ་300་ལས་བརྒལ་བ་ཞིག་ལ་མཇལ་ཁ་བསྩལ་ཡོད་པས། མཇལ་ཁ་བཅར་མཁན་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་མཇལ་ཁ་གྲུབ་པ་དང་དགའ་སྣང་དང་བདེ་སྐྱིད་དཔག་མེད་ཀྱི་ཚོར་བ་ཡོང་གི་ཡོད་པ་མ་ཟད། ལྷག་པར་དུ་ཉིན་དེ་ནས་བཟུང་བློ་ཁ་ཆོས་ལ་ཕྱོགས་ཏེ་ཆོས་ཉམས་ལེན་རྩེ་གཅིག་ཏུ་བྱེད་འདོད་ཀྱི་སེམས་ཤུགས་གསར་པ་ཞིག་སྐྱེས་ཀྱི་ཡོད་འདུག་པ་ནས། དཔེར་ན་ཉེ་ལམ་མཇལ་བཅར་གནང་མཁན་གྱི་ཁྲོད་ནས་འབྲས་ནད་ཀྱི་ནད་ཀྱིས་མནར་ཡོད་ཀྱང་དཀའ་སྡུག་ལ་མ་འཛེམས་པར་ཝེ་ནམ་ནས་ཆེད་དུ་མཇལ་ཁ་ཞུ་བར་ཡོང་བ་དགུང་ལོ་75་ཅན་གྱི་ཨ་མ་མེ་ཧོ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་རག་པ་ནི་ཐུགས་རྗེ་བྱིན་རླབས་ཀྱིས་སོ་སོའི་གཟུགས་པོའི་གནས་སྟངས་ཇེ་བཟང་དུ་འགྲོ་བའི་སྐལ་བ་ཞིག་བྱུང་ན་ཆོས་ཉམས་ལེན་རྩེ་གཅིག་ཏུ་བརྩོན་འདུན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། Này thì con được sang con này lễ ngài. Có lẽ đây là cái hạnh phúc nhất trong đời của con. Và chắc là những cái nhân duyên này cũng mọi người cũng đều དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་ཧ་ཅང་སྐྱིད་པོ་བྱུང་། ངའི་མི་ཚེ་ནང་དུ་དེ་རིང་གི་ཉིན་མོ་དེ་ཡག་ཤོས་དང་སྐྱིད་ཤོས་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་གནང་བའི་མཐུ་ལ་བརྟེན་ནས་ངའི་གཟུགས་པོ་ཡག་པོ་ཆགས་རྗེས་གང་ཐུབ་ཐུབ་ཀྱིས་ནང་ཆོས་ཉམས་ལེན་བྱེད་ཀྱི་ཡིན། ཝེ་ནམ་གྱི་བགྲེས་སོང་རྨོ་ལགས་ཁོང་གི་བུ་མོ་བཙུན་མ་བསྟན་འཛིན་སྒྲོལ་དཀར་ལགས་ནས་བཞུགས་སྒར་གྱི་ཉེ་འབྲེལ་བཙུན་དགོན་སྒྲོལ་མ་གླིང་དུ་བཙུན་མ་གནང་སྟེ་སློབ་སྦྱོང་གནང་བཞིན་ཡོད་པས། བཙུན་མ་ཁོང་ནས་སོ་སོའི་གི་ནང་མི་སྤུན་མཆེད་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་སྐལ་བ་ནི་སོ་སོའི་གི་བསོད་ནམས་ཆེན་པོ་དང་ཨ་མ་ལགས་ས་ཐག་རིང་པོ་ནས་ཡོང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བསྩལ་བ་དང་ཐུགས་སྨོན་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། སྐལ་བ་འདི་ལྟ་བུ་ནི་ཧ་ཅང་གི་རྩ་ཆེན་པོ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། ཚེ་རབས་གཏན་དུ་ཁོང་ཅག་ནམ་ཡང་མི་འདོར་བའི་སྨོན་ལམ་འདེབས་པ་དང་ཆབས་ཅིག་སོ་སོའི་ངོས་ནས་ཆོས་ལ་སློབ་གཉེར་ཧུར་ཐག་དང་ཉམས་ལེན་འབད་བརྩོན་གང་ལེགས་བྱེད་འདོད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ངའི་རོགས་པ་སྤུན་ཀྱག་དེ་ནས་ནང་མི་ལ་འདི་ལ་རྡ་རམ་ས་ལ་ལ་སླེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དཔེ་ཡག་པོ་རག་སོང་། དཔེ་བསོད་ནམས་ཆེན་པོ་རེད། གཙོ་བོ་དེ་ད་ལྟ་ངའི་ཆེ་ཡ་དེ་ཨ་མ་གཅིག་ཁོང་དགུང་ལོ་ཆེན་པོ་རེད། ཀེན་སར་ན་ཚ་རེད། ཨ་ནི་ཁོང་དཔེ་དཀའ་ལས་བརྒྱབ་ནས་འདི་ལ་སླེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་རིང་ཐུགས་སྨོན་གནང་སོང་། དཔེ་ཡག་པོ་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་གི་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལབ་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དཔེ་རྩ་ཆེན་པོ་རེད། བྱས་ཙང་ང་འདི་ལ་སླེབས་ནས་ཨ་ནི་ང་སྨོན་ལམ་དེ་ནས་ཞུ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་རིང་པོ་ཚེ་རབས་ནས་ཚེ་རབས་སེམས་ཅན་གྱི་དོན་དུ་ཨ་ནི་འདི་ལ་ཞུ་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནང་བཞིན་གང་ཐུབ་ཐུབ་ནང་ཆོས་འདི་ཉམས་ལེན་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། གཞན་ཡང་རྒྱ་གར་བྱང་ཤར་ས་ཁུལ་གྱི་ཁྲལ་འབབ་ལྷན་ཁང་གི་འགན་འཛིན་ལྕམ་སྐུ་ཨམ་ར་པ་ལི་དཱས་ལགས་ཀྱང་དེ་རིང་བཞུགས་སྒར་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པས་ཁོང་གིས་འགྲེལ་བརྗོད་གནང་དོན་ལ། I am very honored to be here today and to have had the audience with His Holiness. It is very overwhelming and very ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པར་བསོད་ནམས་ཆེན་པོ་དང་བརྗོད་མི་ཤེས་པའི་ཚོར་སྣང་བྱུང་ལ། རྡ་རམ་ས་ལར་སླེབས་ཐེངས་གཉིས་པ་ཡིན་པ་དང་། ག་དུས་ཡོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད། ད་དུང་ཡུ་རོབ་སུད་སི་རྒྱལ་ཁབ་ནས་ཡིན་པ་རྒྱལ་གཅེས་པ་སྐལ་བཟང་དགེ་ལེགས་ལགས་ཀྱིས་སོ་སོ་ལ་མཇལ་ཁ་ཐོབ་པ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་སོང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཧ་ཅང་མཐོན་པོ་ཕེབས་པ་མཐོང་དུས་སེམས་ཁྲལ་དང་སྐྱོ་སྣང་ཡང་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། ད་ཧང་སང་ཡ་གི་ཅིག་ག་ཚོད་སེམས་ལ་དགའ་ཚོར་བྱུང་ལ། ཨ་ནི་སྐུ་མདུན་ད་ག་ཚོད་སྔོན་མ་ནས་ད་མང་པོ་མཇལ་ཡོད། ད་དགུང་ལོ་འདི་ག་མཐོ་པོ་ཕེབས་ཙང་ཨ་ནི་ཡང་དགུང་ལོའི་ཆ་ནས་འདུག་སེམས་ནས་ཅིག་བལྟས་ཚེ་ཡང་སེམས་ནས་ད་དགུང་ལོ་མཐོ་པོ་འདི་ག་ཕེབས་པའི་ཅིག་ད་ག་ཚོད་སེམས་ཁྲལ་དང་ཨ་ནི་ག་ཚོད་བལྟས་ཅིག་སེམས་སྐྱོ་པོ་རེད། ཕྱོགས་མཚུངས་བལ་ཡུལ་ནང་གི་བོད་སྟོད་མངའ་རིས་དང་འདབས་འབྲེལ་གྱི་ས་ཁུལ་ནས་ཡིན་པ་རྒྱལ་གཅེས་པ་རིགས་དྲུག་རྡོ་རྗེ་ལགས་ཀྱིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཏེ་དད་པ་དང་མོས་གུས་ཀྱི་མིག་ཆུ་རང་དབང་མེད་པར་ཤོར་སོང་བ་དང་། བྱིན་རླབས་ཧ་ཅང་ཆེན་པོ་ཡིན་པ་སྨོས་མ་དགོས་པས་མཇལ་ཁ་རག་རྒྱུ་ཁག་པོ་དང་ས་ཐག་རིང་པོ་ནས་ཡོང་སྟེ་དཀའ་ལས་ཁག་པོ་ཡིན་ན་ཡང་དོན་གོ་ཆོད་པ་ཞིག་བྱུང་བ་སོགས་འགྲེལ་བརྗོད་གནང་འདུག། དེ་དཔེ་རིན་པོ་ཆེ་མཇལ་ནས་ཚུར་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ད་ལན་བྱིན་རླབས་ཆེན་པོ་གང་མི་མཛད་ཁོ་རང་ད་ལོ་མང་པོ་ནས་ཚུར་མཇལ་ཁ་མ་རག་ད་ད་ལན་དཔེ་མི་སྲིད་མཇལ་ཁ་ཡག་པོ། རིན་པོ་ཆེ་དཔེ་མིག་ཆུ་མང་པོ་ཐོན་སོང་། ད་དཔེ་ཁོ་རང་ལོ་མང་པོ་འགྱངས་ནས་མ་མཇལ་ལ་མ་མཇལ་ལ་ཁོ་རང་ད་དཔེ་མི་སྲིད་ཁོ་རང་སེམས་པ་དཔེ་སྐྱོ་བོ་འཇིགས་པོ་བྱུང་། ད་དཔེ་མཇལ་ཁ་ཡག་ནས་ཚུར་དཔེ་མི་སྲིད་བྱིན་རླབས་ད་སེམས་པ་ནི་སྐྱོ་བོ་འདུག་ད་ད་མཇལ་ཁ་རག་གི་འགྲོ་མི་འདུག་འོང་ཐུབ་འགྲོ་མི་ཐུབ་འགྲོ་སླེབས་ཐུབ་མི་ཐུབ་ཧ་གོ་མི་འདུག་ད་ད་མཇལ་ཁ་ཐོབ་ཀྱི་ལ་དཀའ་ལས་ཁག་པོ་འདུག་དེ་ས་ཐག་རྒྱང་པོ་ནས་སླེབས་ཀྱི་ལ་དཀའ་ལས་ཁག་པོ་འདུག་ད་ད་ལན་དཔེ་མི་སྲིད་ཡག་པོ་བྱུང་། རིན་པོ་ཆེ་མཇལ་ཁ་ཐོབ་ནས་ཚུར། རྒྱ་གར་ལྷོ་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་དུ་ཕེབས་བསུ་འཁོད་པ་ནས་བཟུང་ནམ་རྒྱུན་ཆར་ཅན་གྱི་དུས་ཆེན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནང་གི་མི་རིགས་འདྲ་མིན་དང་ཡུལ་ལུང་མི་འདྲ་བའི་གི་དད་ལྡན་པ་ཧ་ཅང་མང་པོ་ཅིག་ལ་མཇལ་ཁ་བསྩལ་གནང་གི་ཡོད་པར་བརྟེན་བཞུགས་སྒར་དུ་ཕྱི་རྒྱལ་ནས་ཡོང་བའི་དད་ལྡན་པ་སོགས་མི་ཚོགས་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ད་ད་ལྟ་གོང་ལ་ཡང་ངོ་སྤྲོད་ཞུ་ཡ་དེ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ད་གནས་ཚུལ་ཁག་ཆགས་ཀྱི་ལ། དམིགས་བསལ་ཡང་ང་ཚོས་གཤམ་ལ་ནི་ངོ་སྤྲོད་ཞུ་ཡ་དེ་ཡིན་པ་ཡིན་ན་བོད་ནང་ལོགས་ལ་མཚོན་པ་ཡིན་ན་ལོ་གསར་པ་འདིའི་སྐབས་དེ་ད་དམ་དྲག་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཡོད་པ་དང་། དེ་ཡིན་ནའི་ལས་ལོ་ལྟར་ཟླ་བ་གསུམ་པ་དེ་ཡིན་པ་ཡིན་ན་རྣོ་ངར་གྱི་ཟླ་བ་བྱས་བྱས་བོད་མིའི་ཁྲོད་ལ་ད་སྟངས་འཛིན་ནན་པོའི་དུས་ཚོད་ཅིག་དང་། ད་སློབ་གྲྭ་ཁག་ཡིན་པ་ཡིན་ནའི་ལས་དགུན་ཁའི་གུང་གསེང་འདི་མཇུག་སྒྲིལ་བྱས་ཨ་ནི་སློབ་འགོ་ཚུགས་པའི་སྐབས་དེ་ཏག་ཏག་ཡང་གསུམ་བཅུའི་དུས་དྲན་གྱི་སྐབས་ཅིག་འཁེལ་གྱི་ཡོད་དུས། སློབ་གྲྭ་ཁག་ནང་ལོགས་ལ་ད་རྒྱལ་གཅེས་ཀྱི་སློབ་གསོ་དང་བརྟན་ལྷིང་ནན་བརྗོད་བྱེད་ཡག་ད་དེ་འདྲས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་ནང་ལོགས་ལ་ཆ་བཞག་པ་ཡིན་ན་ཚོགས་ཆེན་གཉིས་བྱས་བྱས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་སྐོང་ཚོགས་བྱས་པའི་དུས་ཚོད་འདི་ཡིན་དུས་བོད་ནང་ལོགས་ལ་དམིགས་བསལ་གྱི་དམ་དྲག་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཡང་བཞུགས་སྒར་ཁུལ་ལ་ཡོད་པའི་ང་ཚོའི་གསར་འགོད་པ་བློ་ཡག་བཀྲ་ཤིས་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཅིག་ཡོད། འདི་ཡིན་ནའི་ལས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ད་ཟླ་བ་གསུམ་པའི་བརྟན་ལྷིང་གི་ད་དམག་འཐབ་བྱས་བྱས་ཞིབ་བཤེར་དམ་དྲག་ཤུགས་ཆེ་རུ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཅིག་ཡོད། ཕྱི་ཟླ་3་པའི་ཚེས་འགོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་དུ་ཟླ་གསུམ་པའི་བརྟན་ལྷིང་ལ་གྲ་སྒྲིག་དང་སྤྱི་ཚོགས་ཁྱོན་ཡོངས་ནས་ཞིབ་བཤེར་དང་ཛ་དྲག་གི་ཉེན་བརྡ་བརྒྱུད་སྒྲོག་དགོས་པའི་དམ་དྲག་འཛིན་འགོ་ཚུགས་ཡོད་པ་བཞིན། ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་སའི་མཆོད་མཇལ་ལྟེ་གནས་ཁག་ཏུ་ཉེན་རྟོག་པ་དང་དྲག་ཆས་དམག་མི་ཤུགས་ཆེར་སྒྲིག་འཇུག་བྱས་ཡོད་པ་མ་ཟད། ལྷ་སའི་བོད་པ་འདུས་སྡོད་ཁུལ་མང་ཆེ་བའི་ནང་མཚན་གུང་ཆུ་ཚོད་3་སོགས་ཉེན་རྟོག་པའི་སྐོར་གཡེང་དང་ཞིབ་བཤེར་བྱེད་བཞིན་ཡོད་པ་དང་། ས་གནས་གང་དུ་ཕྱིན་ཀྱང་ཞིབ་བཤེར་གྱི་ས་ཚུགས་ཀྱང་བརྒྱུད་དགོས་ཡོད་པ་དང་། སྤྱི་སྤྱོད་རླངས་འཁོར་གཙོས་འགྲུལ་བཞུད་མཁན་ཚོར་ཞིབ་བཤེར་དང་། བོད་ཀྱི་མདོ་སྟོད་སྨད་ནས་ལྷ་སར་ཡོང་མཁན་ཚོར་ཡིད་ཆེས་ཀྱི་གནད་དོན་ཅུང་ཙམ་ཡོད་པ་ནས་ཕྱིར་འབུད་བཏང་བ་སོགས་བྱེད་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། གོང་ཞུས་བོད་ནང་གི་འབྲེལ་ཡོད་མི་ཞིག་གིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ད་ལྟའི་ཆར་རྒྱ་ནག་གི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པས། རྒྱ་ནག་རྒྱལ་ཡོངས་ནང་བདེ་འཇགས་ཞིབ་བཤེར་ཞེས་དམ་དྲག་གི་གནས་སྟངས་ཤུགས་ཆེ་རུ་ཕྱིན་ཡོད་ན་ཡང་། བོད་ནང་གི་དམིགས་བསལ་ཟླ་གསུམ་པའི་གི་ནང་ལོ་ལྟར་དམ་དྲག་བྱེད་བཞིན་ཡོད་པ་རེད་ལ། རྒྱ་ནག་གཞུང་གསུམ་བཅུའི་དུས་དྲན་ལས་ཀྱང་ཟླ་གསུམ་པའི་ཚེས་པ་14་གི་དོན་རྐྱེན་ཞེས་ཕྱི་ལོ་2008་ལོའི་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོའི་དུས་ཚིགས་ཛ་དྲག་ངོས་འཛིན་བྱེད་བཞིན་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་ལ། རྒྱ་ནག་གཞུང་འབྲེལ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ལུའུ་ཅང་ཟེར་བས་བོད་རང་སྐྱོང་ལྗོངས་ཀྱི་རྫོང་དང་གྲོང་ཁྱེར་ཡོངས་ཀྱི་འབྲེལ་ཡོད་དང་བརྙན་ལམ་ཚོགས་འདུ་འཚོགས་ཏེ། བོད་རང་སྐྱོང་ལྗོངས་ཡོངས་སུ་བརྟན་ལྷིང་དང་སྤྱི་ཚོགས་བདེ་འཇགས་ལ་མཐའ་གཅིག་ཏུ་ཡིད་གཟབ་དོ་ནན་དགོས་སྐོར་དང་། ཁུལ་ལྷ་སའི་ཉེ་འཁོར་གྱི་སེ་ར་དགོན་པ་དང་གཙུག་ལག་ཁང་སོགས་བདེ་འཇགས་དང་བརྟན་ལྷིང་ཞིབ་བཤེར་རྟོག་ཞིབ་བྱས་ཡོད་པ། རྒྱ་ནག་གཞུང་འབྲེལ་གྱི་ཉེན་རྟོག་པས་ལྷ་སའི་འཕྲིན་སྟེགས་སུ་སྤེལ་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱ་ནག་གཞུང་གིས་བོད་ནང་དུ་ཕྱི་ཟླ་གསུམ་པའི་ནང་ཛ་དྲག་གི་དོགས་ཟོན་དགོས་པའི་ལས་འགུལ་སྤེལ་བཞིན་པ་ཤེས་རྟོགས་བྱུང་བའི་ཁྲོད། བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། གྲོ་མོ་རྫོང་། སྨར་ཁམས་རྫོང་། འཇོ་མདའ་རྫོང་། མངའ་རིས་སྒེར་རྩེ་རྫོང་སོགས་སུ་སྲིད་གཞུང་གི་འབྲེལ་ཡོད་མི་སྣས་ཕྱི་ཟླ་གསུམ་པའི་གི་བདེ་འཇགས་སྲུང་སྐྱོབ་དགོས་པའི་རྟོག་ཞིབ་དང་འབྲེལ་ཚོགས་འདུ་འཚོགས་བཞིན་ཡོད་པས། སྨར་ཁམས་རྫོང་དམར་ཤོག་དྲུང་ཆེ་ཀྲང་ཧུ་ལུང་ཟེར་བས་ས་གནས་ཁག་ཏུ་རྟོག་ཞིབ་དང་འབྲེལ། ཕྱི་ཟླ་གསུམ་པ་དེ་བཞིན་ཚོགས་ཆེན་གཉིས་གཙོས་ཆོས་ལུགས་ཁག་གི་དྲུང་ཆེ་མང་དག་ཅིག་ཡོད་པས། བདེ་འཇགས་དང་བརྟན་ལྷིང་རྙོག་འཛིང་ཆེ་བ་ཡོད་པས། དོགས་ཟོན་དོ་ནན་ངང་ཕྱི་ཟླ་གསུམ་པའི་བརྟན་ལྷིང་འཐབ་འཁྲུག་ཁྲོད་རྒྱལ་ཁ་མཐའ་གཅིག་ཏུ་ལེན་དགོས་པ་སོགས་འགྲེལ་བརྗོད་གནང་འདུག་ལ། ཡང་འཇོ་མདའ་རྫོང་གི་བདེ་འཇགས་ལས་ཁུངས་ཀྱི་འགོ་གཙོས་ས་གནས་ཁག་གི་འབྲེལ་ཡོད་དང་རྒྱ་ནག་གི་ཚོགས་ཆེན་གཉིས་དང་ཕྱི་ཟླ་གསུམ་པའི་བརྟན་ལྷིང་བདེ་འཇགས་ཆེད་ཚོགས་འདུ་འཚོགས་ཏེ། ཕྱི་ཟླ་གསུམ་པའི་ནང་སྤྱི་ཚོགས་ཁྱོན་ཡོངས་ནས་བདེ་འཇགས་དང་ཞིབ་བཤེར་དང་ཉེན་ཁའི་གི་གནས་སྟངས་ལ་དོ་སྣང་གིས་ཕྱི་ཟླ་གསུམ་པའི་བརྟན་ལྷིང་ལ་བློ་ཐག་ཆོད་པོའི་ངང་ཡིད་གཟབ་དགོས་པ་སོགས་བརྗོད་ཡོད་པ་དང་། རྒྱ་ནག་གཞུང་གིས་ལོ་ལྟར་ཕྱི་ཟླ་གསུམ་པ་དེ་བཞིན་ཛ་དྲག་གི་དུས་ཚིགས་སུ་ངོས་འཛིན་དང་། ཟླ་གསུམ་པའི་ཚེས་པ་14་ཉིན་དེ་ཁ་བྲལ་བའི་དྲག་སྤྱོད་སྤེལ་བའི་ཉིན་མོ་དང་། བོད་ལྗོངས་མི་རིགས་ཁ་བྲལ་མཐུན་སྒྲིལ་དང་ས་གནས་ཀྱི་དཔལ་འབྱོར་ལ་གནོད་སྐྱོན་བཟོས་པའི་ཉིན་མོ་ཞེས་ཉེས་འགེལ་སྐྱོན་བརྗོད་མཛད་བཞིན་ཡོད་པ་རེད་ལ། སྤྱི་ཟླ་གཉིས་པའི་ཟླ་མཇུག་ནང་རྒྱ་ནག་གི་ཨ་རོན་ཆི་ཐུང་ཡིན་ཀྲན་ཤན་ཞེས་པའི་གཞུང་འབྲེལ་གྱི་འཕྲིན་སྟེགས་ཤིག་ཏུ། རྒྱ་ནག་གི་མི་རིགས་མཐུན་སྒྲིལ་འཛུགས་སྐྲུན་ཐད་ཤེས་རྟོགས་དགོས་པའི་གནད་དོན་ཞེས་པའི་རྩོམ་ཡིག་ཅིག་སྤེལ་བའི་ནང་། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་བཟུང་མི་རིགས་ལ་མཐུན་སྒྲིལ་དང་མཉམ་གནས་ཡག་པོ་བྱུང་ཡོད་ན་ཡང་། ནུབ་ཕྱོགས་པའི་རྒྱ་ནག་ཁ་བྲལ་ཤོག་ཁག་དང་འབྲེལ་ཏཱ་ལའི་ཁ་བྲལ་ཚོགས་པས་ཕྱི་ལོ་2008་ལོའི་ཟླ་གསུམ་པའི་གི་ཚེས་པ་14་ཉིན་བོད་ནང་དུ་དྲག་སྤྱོད་ཟིང་སློང་ངན་སྐུལ་བྱས་པ་དེས་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་སྐྱོན་ཤུགས་ཆེ་བཟོས་ཡོད་པ་སོགས་བཀོད་འདུག་ལ། བོད་ནང་གི་འབྲེལ་ཡོད་གཞན་དེས་རྒྱ་ནག་གཞུང་གིས་དམ་དྲག་དང་སུན་གཙེར་ཤུགས་ཆེ་བྱས་ཡོང་དུས། ང་རང་ལ་ཆ་མཚོན་ན་ཕྱི་ཟླ་གསུམ་པ་དེ་བཞིན་གལ་ཆེན་གྱི་དུས་ཚིགས་ཤིག་ཡིན་པ་དྲན་གསོ་ལྟ་བུ་བྱས་ཡོང་གི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་འདི་ལོ་ནི་བོད་ནང་ཕྱི་ལོ་1959་ཟླ་གསུམ་པའི་ཚེས་པ་10་ཉིན་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཚུགས་ནས་ལོ་ངོ་66་དང་། ཕྱི་ལོ་2008་ལོར་བོད་ས་ཡོངས་སུ་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་ཆེན་མོ་ཚུགས་ནས་ལོ་ངོ་ཧྲིལ་པོ་17་འཁོར་བཞིན་ཡོད་པ་རེད་ལ། ཕྱི་ལོ་2008་ལོ་ཟླ་གསུམ་པའི་ཚེས་པ་14་ཉིན་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་ཀྱིས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་མི་འདོད་པའི་ངོ་རྒོལ་བྱས་པར། རྒྱ་ནག་གཞུང་གིས་བོད་མི་ཚོའི་སྟེང་དྲག་པོའི་མཚོན་ཆ་བཀོལ་སྤྱོད་བཏང་ནས་གསོད་རྨས་ཀྱི་དོན་རྐྱེན་བསླངས་པ་མ་ཟད། བོད་མི་མང་པོ་གང་བྱུང་ འཛིན་བཟུང་དང་དུས་ཡུན་ལོ་ངོ་20་བཙོན་འཇུག་ཁྲིམས་ཐག་བཅད་པ་སོགས་ཀྱི་གནད་དོན་བྱུང་ཡོད་པ་རེད་ལ། རྒྱ་ནག་གཞུང་གིས་ལོ་ལྟར་ཟླ་གསུམ་པའི་གི་བརྟན་ལྷིང་ཞེས་དུས་ཚོད་དེ་དག་དོགས་ཟོན་དང་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། དེ་བཞིན་ཡང་ད་རེས་ནི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་སྐབས་ལ་བོད་རང་སྐྱོང་ལྗོངས་ཟེར་ཡག་གི་ས་ཁུལ་འདི་ནས་ཕེབས་མཁན་གྱི་ད་འཐུས་མི་ཚོས་ཡང་ཟུར་ཚོགས་གཅིག་གི་ཐོག་ལ་ནི་གསར་འགོད་པ་མང་པོ་ཅིག་ཕེབས་ཡོད་རེད་ལ། འདིའི་སྐབས་ལ་ད་བོད་ཀྱི་གནས་སྟངས་དང་མང་པོ་ཅིག་གི་ད་དྲིལ་བསྒྲགས་ཅིག་བྱས་ཡོད་རེད། བྱས་ཙང་འདི་དང་འབྲེལ་ཡོད་ཀྱི་ད་གནས་ཚུལ་ཅིག་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་གནང་བ་ཅིག་ཡོད། སྤྱི་ཟླ་3་པའི་ཚེས་4་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་དང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པ་ལྟར། སྤྱི་ཚེས་6་ཉིན་གྱི་སྔ་དྲོ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་ཟུར་ཚོགས་ཤིག་འཚོགས་པ་དང་འབྲེལ། བོད་རང་སྐྱོང་ལྗོངས་དམར་ཤོག་དྲུང་ཆེ་ཝང་ཅུན་ཀྲང་དང་མི་དམངས་སྲིད་གཞུང་གི་འགོ་གཙོ་ཀརྨ་ཚེ་བརྟན་གཉིས་ནས། བོད་ནང་མུ་མཐུད་བརྟན་ལྷིང་སྲུང་སྐྱོབ་དང་ཁ་བྲལ་བ་ངོ་རྒོལ་འཐབ་རྩོད་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བརྗོད་འདུག་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་ཐེངས་འདིར་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོའི་ཟུར་ཚོགས་ལ་ནམ་རྒྱུན་ལྟ་བུ་ལས་དམིགས་བསལ་གསར་པ་གང་ཡང་མེད་ན་ཡང་། བོད་ནང་མུ་མཐུད་བརྟན་ལྷིང་དང་ཁ་བྲལ་འཐབ་རྩོད་ཀྱི་མིང་འོག་ནས་དྲག་གནོན་སྟངས་འཛིན་གྱི་སྲིད་བྱུས་རྒྱུན་སྐྱོང་རྒྱུ་མངོན་གསལ་ཡིན་པ་འགྲེལ་བརྗོད་གནང་བྱུང་། ཟེར་དུས་བོད་པའི་དྲག་གནོན་དང་དམ་དྲག་དེ་ཤུགས་ཆེ་རུ་འགྲོ་ཡ་རེད་མ་གཏོགས། བཟང་ཕྱོགས་དང་ལྷོད་ཡངས་དང་དེ་འདྲའི་ཐོག་ལ་འགྲོ་ས་ཅིག་ཁོའི་སྐད་ཆ་བཤད་ཡ་དང་ད་ལྟ་འགྲོ་སྟངས་བལྟས་པ་ནི་མེད་པ་དེ་ཧ་ཅང་གི་གསལ་བོ་རེད། བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་གསར་འགོད་པའི་མདུན་དུ་ཡོངས་ཁྱབ་ངང་འཚོགས་པའི་ཟུར་ཚོགས་ཟེར་བའི་སྟེང་ཡང་ཀརྨ་ཚེ་བརྟན་གྱིས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པར་རྒྱབ་སྐྱོར་ཡོད་པ་དང་། འདས་པའི་ནང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་བསམ་བློའི་སློབ་གསོ་ཁག་ལ་བོད་མི་ཚོས་དགའ་མོས་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ཏཱ་ལའི་བླ་མ་དང་ཁ་བྲལ་ཕྱོགས་ཁག་གིས་ངོ་རྒོལ་དང་དམའ་འབེབས་བྱེད་བཞིན་ཡོད་ན་ཡང་། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་འདུ་ཤེས་གསུམ་གྱི་སློབ་གསོའི་ཐད་ལ་སྐད་ཆ་བཤད་ས་གང་ཡང་མེད་པར་གྱུར་ཡོད་པས། ནུབ་ཕྱོགས་པས་རྩ་འཛུགས་བྱས་པའི་རྒྱ་ནག་ཁ་བྲལ་ཆེད་ངོ་རྒོལ་དང་ཐེ་ཇུས་མུ་མཐུད་བྱེད་བཞིན་ཡོད་ན་ཡང་། དེས་བོད་ནང་གི་ས་གནས་སྲིད་གཞུང་ལ་ཤུགས་རྐྱེན་གང་ཡང་ཐེབས་ཀྱི་མེད་པ་སོགས་བརྗོད་འདུག་ལ། ཟླ་བ་ཚེ་རིང་ལགས་ནས་མུ་མཐུད་རྒྱ་ནག་གཞུང་གིས་བོད་ནང་སྲིད་ཇུས་ག་རེ་ལག་བསྟར་བྱས་ཀྱང་། དེའི་དམིགས་ཡུལ་བརྟན་ལྷིང་ཡོང་སྐོར་སྐོར་བརྗོད་བཞིན་ཡོད་པ་དེས་མདོ་དོན་གཙོ་བོ་བོད་མི་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་བློས་འཁེལ་མེད་པ་ཡིན་སྐོར་བརྗོད་བྱུང་། ཚོགས་ཆེན་གཉིས་ཟེར་བ་དང་བསྟུན་ཕྱི་ཚེས་5་ཉིན་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་ཚོགས་ཆུང་བགོས་ཏེ་སྲིད་གཞུང་གི་ལས་དོན་ལ་དབྱེ་ཞིབ་ཅེས་པའི་ཚོགས་འདུ་འཚོགས་ཡོད་པ་དང་། སྐབས་དེར་དམར་ཤོག་དྲུང་ཆེ་ཝང་ཅུན་ཀྲང་གིས་འགོ་ཁྲིད་ཞི་ཅིན་ཕིང་གི་སྲོག་ཤིང་འོག་བོད་ཀྱི་བརྟན་ལྷིང་ལས་དོན་གྱི་རྨང་གཞི་སྲ་བརྟན་དང་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་པ་སོགས་བརྗོད་ཡོད་པ་མ་ཟད། བོད་ཀྱི་མཐའ་མཚམས་བརྟན་སྲུང་དང་ཁོར་ཡུག་སྲུང་སྐྱོབ། མི་མང་གི་འཚོ་བ་ཡར་རྒྱས། བརྟན་ལྷིང་སྲུང་སྐྱོབ་བཞི་ལ་མཐའ་གཅིག་ཏུ་འབད་བརྩོན་བྱ་རྒྱུ་ཡིན་པ་སོགས་བརྗོད་འདུག་ལ། ཡང་ཀརྨ་ཚེ་བརྟན་དང་འཐུས་མི་ཚོས་བོད་ནང་མུ་མཐུད་བརྟན་ལྷིང་ཆེད་འབད་བརྩོན་དང་། རྒྱ་ནག་གིས་བོད་ནང་གཏན་འབེབས་བྱས་པ་རྒྱལ་ཁབ་ཀྱི་འདུ་ཤེས་དང་སྤྱི་དམངས་ཀྱི་འདུ་ཤེས། ཁྲིམས་སྐྱོང་གི་འདུ་ཤེས་གསུམ་ལ་ཤུགས་སྣོན་དང་། བོད་ཀྱི་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་ཐབས་ཤུགས་སྣོན་དང་། ཁ་བྲལ་ངོ་རྒོལ་དང་ཁྲིམས་འགལ་རིགས་ལ་ལས་ཀ་དོ་ནན་ངང་བྱེད་རྒྱུ་ཡིན་པ་སོགས་བརྗོད་འདུག་རྒྱ་ནག་གི་འཐུས་མི་ཚོགས་ཆེན་ཁག་དང་བསྟུན་ལོ་ལྟར་བོད་ནང་ཡར་རྒྱས་ཡོད་སྐོར་དང་བོད་མི་ཚོ་སྐྱིད་པོ་ཡོད་པ། ཁ་བྲལ་བ་ངོ་རྒོལ་བྱ་རྒྱུ་སོགས་རྒྱུན་ལྡན་སྒྲོག་བཞིན་ཡོད་པ་རེད་ལ། འདི་ལོ་ཡང་རྒྱ་ནག་གཞུང་གིས་མུ་མཐུད་ཁ་བྲལ་ཞེས་གོང་ས་མཆོག་གཙོས་ཕྱི་ཕྱོགས་ཀྱི་བོད་མི་ཚོར་སྐྱོན་བརྗོད་བྱས་ཡོད་པ་དང་། དེ་མིན་བོད་ནང་ཕྱི་ཕྱོགས་ཀྱི་ཡུལ་སྐོར་བ་ཡོང་བཅུག་རྒྱུ་དང་བོད་དེ་བཞིན་འཛམ་གླིང་ལ་སྒོ་ཕྱེ་རྒྱུ། ཕྱི་ལོ་2024་ལོའི་བོད་རང་སྐྱོང་ལྗོངས་ཟེར་བའི་ཐོན་སྐྱེད་ཀྱི་སྤྱི་འབོར་6.3%་ཡར་འཕར་ཏེ། རྒྱ་ནག་རྒྱལ་ཡོངས་ཀྱི་སྤྱི་འབོར་ལས་བརྒལ་ཡོད་པ་སོགས་བསྒྲགས་ཡོད་ན་ཡང་། སྔ་ལོའི་བོད་ལ་སྟོད་དིང་རིའི་ས་ཡོམ་དང་འབྲེལ་རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གིས་བོད་ནང་ཡར་རྒྱས་ག་ཚོད་བཏང་ཡོད་པ་དང་བོད་མི་ཚོའི་འཚོ་གནས་དངོས་ཀྱི་ཐད་ཉམས་ཞིབ་པ་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ལོང་། ད་ད་ལྟ་གོང་ལ་ཡང་ང་ཚོས་བོད་ནང་གི་ད་གནས་ཚུལ་ཁག་འདུག་སེ་ངོ་སྤྲོད་ཅིག་ཞུ་ཡ་བྱུང་དང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་ང་ཚོས་ཡང་སུད་སི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཡུ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་དང་བོད་དང་རྒྱ་ནག་གི་གནད་དོན་ལ་དབྱེ་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་ཡ་བྱུང་། སངས་རྒྱས་སྐྱབས་ལགས་དེ་རིང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོང་། སངས་རྒྱས་སྐྱབས་ལགས་ད་ལོ་ལྟར་སྤྱི་ཟླ་3་པ་དེ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་རྣོ་ངར་གྱི་ཟླ་བ་བྱས་བྱས་འབོད་ཀྱི་ཡོད་རེད་བ། ད་ལོའི་སྤྱི་ཟླ་3་པ་དེ་ད་འགོ་བཙུགས་པའི་སྐབས་དེ་ཁྱེད་རང་གིས་དམིགས་བསལ་ཐུགས་སྣང་ར་ག་རེ་བྱུང་གནང་ཡོད་ན། རེད་ལ། ད་ལོ་རྟག་པར་རྒྱ་ནག་གཞུང་གིས་ད་སྤྱི་ཟླ་3་པ་དེ་རྣོ་ངར་ཅན་གྱི་ཅིག་ཟླ་བ་ཟིག་དེ་འདྲ་བྱས། ད་དེ་དེ་འདྲ་གི་མིང་ཐོགས་པ་ཙམ་མ་ཡིན་པར་ཨ་ནི་ཕྱོགས་མང་པོ་ནས་ཅིག་ག་རེ་ཟེར་དགོས་རེད། དམ་དྲག་བྱེད་ཡ་དང་། ཨ་ནི་ཅིག་སྔོན་འགོག་ཟེར་ན་ད་ཁོ་རང་ཚོ་ཟེར་སྔོན་འགོག་འདྲ་བོ་ཟེར་གི་འདུག་བ། དེ་འདྲ་བྱས་ནས་ནི་ད་ལྷག་པར་དུ་ཅིག་བོད་ཀྱི་དགོན་སྡེ་དང་ད་བོད་ཀྱི་རྒྱལ་ས་ལྷ་ས་དང་འདིའི་ཕྱོགས་ལ་ཕྱོགས་ད་གཙོ་བོ་དེ་བོད་པ་གནས་སྡོད་ཀྱི་ས་ཆ་ད་མདོ་དབུས་ཁམས་གསུམ་ཚང་མ་གཅིག་པ་འདྲ་བོ་ཅིག་རེད། ལྷག་པར་དུ་དགོན་པ་དང་དེ་ཚོའི་ཕྱོགས་ལ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། གསལ་བསྒྲགས་མ་བྱས་ན་ཡང་ཅིག་ས་གནས་ས་ཐོག་གི་མི་དེ་ཚོ་གི་ཨ་ནི་ཅིག་གནས་ཚུལ་ མཁོ་འདོན་བྱེད་ཡ་དང་ཨ་ནི་དེ་ཚོ་ལྟ་ཡོང་དུས་སྒང་ལ་ཅིག་ཚང་མ་ལ་དམ་དྲག་བྱེད་ཀྱི་ཡོད་ཡ་དང་ཅིག་རྒྱ་ནག་གཞུང་གིས་ཞེ་པོ་ཅིག་ལྟ་རྟོག་བྱེད་ཡ་ལ་སོགས་པ་དེ་ཤུགས་ཆེ་རུ་འགྲོ་ཡོད་ཡ་དེ་གསལ་པོ་འདྲ་བོ་ཅིག་རེད་ཤག་ལགས། ལགས། ད་སངས་རྒྱས་སྐྱབས་ལགས་ནི་ཟླ་བ་གསུམ་པ་རྣོ་ངར་གྱི་ཟླ་བ་ཟེར་དེ་ཉེ་བའི་ལོ་གཅིག་གཉིས་ནང་ལོགས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ལོ་བཅུ་ཕྲག་མང་པོའི་ནང་ལོགས་ལ་ལོ་ལྟར་ཟླ་བ་གསུམ་པའི་ནང་ལོགས་ལ་ད་རྣོ་ངར་ཆེ་ཤོས་ཀྱི་ཟླ་བ་ད་དེ་ཡིན་ནའི་ལས་འགོ་བཙུགས་ས་དེ་1959འི་ཟླ་བ་གསུམ་པའི་ནས་བྱས་བྱས་འགོ་བཙུགས་པ་ཅིག་གི་ཆགས་ཀྱི་ཡོད་རེད། ལོ་ལྟར་ཟླ་བ་གསུམ་པའི་ནང་ལོགས་ལ་ཡིན་པ་ཡིན་ན་བོད་མིའི་མ་འདོད་པའི་རྣམ་འགྱུར་སྟོན་ཡ་ཡིན་ནའི་རེད། བོད་མིའི་ཁྲོད་ལ་ནི་དྲག་གནོན་བྱེད་ཡ་ཡིན་ནའི་རེད། ཚང་མ་ལོ་ཟླ་བ་ད་གའི་ནང་ལོགས་ལ་བྱུང་བསྡད་པ་ཅིག་ཡོང་གི་ཡོད་རེད། ད་ད་ལྟ་དུས་ཚོད་ཀྱི་འགྱུར་བའི་ཁྲོད་ནས་ཡིན་པ་ཡིན་ན་ཅིག་གི་གཞུང་ཕྱོགས་ཀྱི་དྲག་གནོན་བྱེད་སྟངས་དང་དམ་དྲག་བྱེད་སྟངས་དེ་ཚོ་འགྱུར་བ་ར་ག་རེ་ཕྱིན་ཡོད་ན། རེད་ལ། ད་དམ་དྲག་བྱེད་སྟངས་དེ་གཙོ་བོ་དེ་ད་རྒྱ་ནག་གཞུང་གི་དེང་རབས་ཀྱི་ལག་རྩལ་ཟེར་དགོས་མ་རེད་པས། ད་ཚན་རིག་གི་ལག་རྩལ་བེད་སྤྱོད་བྱས་ནས་རྦད་དེ་ད་འགུལ་སྐྱོད་རྒྱག་ཡ་མེད་ཡ། ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་ད་ངོ་མ་ཡིན་ན་རྦད་དེ་ད་ག་རེ་ཟེར་དགོས། ལམ་ཁ་ལ་དམག་མི་འབོར་ཆེན་པོ་དྲངས་ནས་རྦད་དེ་ཅིག་ག་རེ་ཟེར་དགོས་རེད། སུས་ལྟ་ན་མཐོང་བདེ་བའི་ཡ། མཐོང་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་དེ་ག་རེ་རེད་ན། ད་ཚད་མཐོ་བའི་ཚད་འཕྲུལ་ཆས་བེད་སྤྱོད་བྱས་ནས་ཨ་ནི་འགུལ་སྐྱོད་རྒྱག་ཡ་ཅིག་ཡང་མེད་ཡ་ཅིག་ཨ་ནི་ཅིག་ངོ་མ་ནང་བཞིན་ད་རྦད་དེ་དམག་མི་འབོར་ཆེན་དེ་འདྲ་བཀྲམ་ཡ་དང་དེ་དེ་ཚོ་ཉུང་རུ་འགྲོ། དེའི་ཚབ་ཏུ་ད་འཕྲུལ་ཆས་ཀྱིས་ལྟ་བསྡད་དུས་སྒང་ལ་རྦད་དེ་མི་འགུལ་སྐྱོད་རྒྱག་ས་ཅིག་ཡང་མེད་ཡ་དང་། ཨ་ནི་མི་གནད་འགག་ཅན་ཡིན་ཟེར་ཡ་ད་ཁོ་རང་ཚོ་གིས་བཤད་ན་དེ་ཉེན་ཁ་ཅན་གྱི་མི་དེ་ཚོ་ལ་རྦད་དེ་ད་འཕྲུལ་ཆས་ཀྱི་ལྟ་རྟོག་དང་ཨ་ནི་དམག་མི་མ་ཡིན་པའི་མི་གི་ལྟ་རྟོག་བྱས་བསྡད་ཡོད་དུས་སྒང་ལ་ནུས་པ་དེ་ངོ་མ་ནང་བཞིན་རྦད་དེ་ངོ་མ་དམག་མི་མང་པོ་ཅིག་ལམ་ཁ་ལ་དྲངས་ཡ་དང་ཨ་ནི་ས་ཆ་ག་ས་ག་དམག་མི་དྲངས་ཡ་ལས་ནུས་པ་ཤུགས་ཆེ་རུ་ཐོན་གྱི་ཡོད་ཡ་དེ་གསལ་པོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་དེ་དེང་རབས་ཀྱི་ལག་རྩལ་དང་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ནས་མི་དམ་དྲག་བྱེད་ཡ་དང་ཚོད་འཛིན་བྱེད་ཡ་ལྟ་རྟོག་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་གི་ཡོད་ཡ་དེ་གསལ་པོ་འདྲ་བོ་ཅིག་རེད་ལ། ལགས་སོ་ལགས་སོ། ད་ལོ་ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ཟླ་བ་གསུམ་པ་འདི་རྣོ་ངར་གྱི་ཟླ་བ་རེད་ལ། དམིགས་བསལ་ལོ་ད་ག་རང་འདི་ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་ཕྱོགས་ཀྱིས་འགྲེལ་བརྗོད་བྱེད་སྟངས་བྱས་པ་ཡིན་ན་བོད་རང་སྐྱོང་ལྗོངས་འདི་བཙུགས་རྗེས་ནི་ལོ་60ཕྱིན་པ་བྱས་བྱས་འདུག་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ལས་ཡང་ད་རེས་ཉེ་ཆར་རང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལོགས་ལ་ལོ་ལྟར་ཟླ་བ་གསུམ་པའི་ནང་ལོགས་ལ་ཨ་ནི་ཚོགས་ཆེན་གཉིས་འདི་སྐོང་ཚོགས་བྱེད་ཀྱི་ཡོད་རེད། བོད་ཀྱི་འཐུས་མི་ཞུ་ནའི་རེད། བོད་རང་སྐྱོང་ལྗོངས་ཀྱི་དོ་སྣང་བྱུང་ཡ་མང་པོ་ཅིག་དེ་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་དེ་གའི་དོ་སྣང་ཡོང་གི། བོད་རང་སྐྱོང་ལྗོངས་ཀྱི་འཐུས་མི་དེ་གའི་མི་སྒེར་འགྲོ་དུས་མི་སྣ་འགའ་ཤས་ཀྱིས་ཟུར་ཟ་བྱས་རྗེས་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་དེ་གའི་ཚོགས་འདུར་འགྲོ་གི་ཡོད་ས་མ་རེད། དུག་ལོག་ད་ངོམ་ག་འགྲོ་གི་ཡོད་ས་རེད་ཟེར་བྱས་འདི་གསུང་མཁན་འདི་ཡོང་གི། བྱས་ཙང་བོད་ཆས་ཁྲ་ཆིལ་པ་ཆིལ་མང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་པར་ཆས་མདུན་ལ་ཐོན་བྱས་བོད་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་པ་དེ་འདྲའི་ངོ་སྤྲོད་བྱེད་མཁན་འདུག་ལ། ཡང་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཡིན་ནའི་ལས་ནི་སྤོབས་པ་མཐོན་པོའི་ཐོག་ནས་བོད་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད། བོད་དེ་འཛམ་བུ་གླིང་ལ་སྒོ་མོ་ཕྱེ་ཡོད་འདུག་ཡིན་ནའི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ད་སངས་རྒྱས་སྐྱབས་ལགས་ཡིན་པ་ཡིན་ན་ཅིག་གི་བོད་ནང་ལོགས་ཀྱི་གནད་དོན་ལ་ཉམས་ཞིབ་གནང་མཁན་ཅིག་གི་ཆགས་གནང་གི་ཡོད་དུས་ཁྱེད་རང་གིས་ད་ད་རེས་ཀྱི་གསར་འགོད་ལྷན་ཚོགས་དེའི་གཟིགས་ཚུལ་ག་འདྲ་བྱུང་གནང་ཡོད་ན། རེད་ལ། ད་གོང་ནས་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་ག་རང་རེད། བོད་རང་སྐྱོང་ལྗོངས་ནས་ཡོང་ཡག་གི་འཐུས་མི་ཡིན་ཟེར་མཁན་ཁོ་རང་ཚོ་གིས་ཅིག་དངོས་གནས་ཅིག་དུག་ལོག་འདྲ་མི་འདྲ་གོན་ནས་ཅིག་ང་ཚོ་གི་ཤོན་བསྟན་ཡ་ཅིག་ཟེར་གི་འདུག་ཨ། དེ་དེའི་གི་རྣམ་པ་འདྲ་བོ་ཅིག་དུག་ལོག་ ཅིག་དུག་ལོག་གསར་པ་འདི་ཡོང་དུས་ག་ནས་ནི་དུག་ལོག་གི་ཅིག་གི་ངོམ་པ་ཞུ་ནའི་རེད། དུག་ལོག་གི་འདི་གི་ད་འཁྲབ་སྟོན་འདི་ཡོང་གི་འདུག་ཨ། འོ་འདི་ནང་བཞིན་འདྲ་བོ་འདུག་ཟེར་བྱས་ཟུར་ཟ་བྱེད་ཀྱི་འདུག་ཨ། བྱས་ཙང་ད་ག་རང་རེད། ད་དེ་འདྲ་བྱས་ཨ་ནི་དེ་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། ད་ངོ་མ་ད་བཙན་བྱོལ་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ད་སེམས་ཅན་གྱི་པགས་པ་གོན་ཡ་ཡོད་པ་མ་རེད་ཟེར་ཡ་དེ་ཚོ་བཤད་དུས་སྒང་ལ་ད་རྒྱ་ཆེའི་མི་མང་གི་དཔེ་དེ་དེ་ལ་ད་ངོས་ལེན་བྱས་ནས་དེ་འདྲ་བྱས་དུས་སྒང་ལ་ཡང་འཐུས་མི་ཁ་ཤས་ཀྱི་དཔེ་དེ་ཅག་ཅག་བྱས་ནས་དེ་འདྲ་བྱེད་ཡ་གི་ཅིག་ལུགས་སྲོལ་འདྲ་བོ་ཅིག་འདུག་བ། ཁོ་རང་ཚོ་ད་དེ་ག་རེ་མཚོན་དགོས་རེད་ཟེར་ན། ཡིན་ཡ་ད་འཐུས་མི་དེ་ཚོ་གིས་རྒྱ་ནག་གཞུང་ལ་ད་ང་ཚོ་གི་རྒྱུན་ལྡན་གྱི་སྐད་ཆ་བཤད་ན་ཅིག་རྒྱ་ནག་གཞུང་ལ་དཔེ་ལེ་ཁྲིད་ཡ་གི་དེའི་རྣམ་པ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཚོར་གི་འདུག་ད་ཁོ་རང་ཚོ་དཔེ་དེ་བོད་ཆས་འདྲ་བོ་གོན་ཁྲ་ཁྲ་མ་ཁྲ་བཟོས། ཨ་ནི་དེ་ནས་ཅིག་ད་དེའི་ཁྲ་ཁྲ་མ་ཁྲ་བྱེད་ཡ་དེ་ཨ་ནི་ཁོ་རང་ཚོ་དཔེ་དེ་འཚོ་བ་ཡར་རྒྱས་སོང་ཡ་གི་ཅིག་མཚོན་རྟགས་ཅིག་ཡིན་ཟེར་ཡ། ད་དེ་ཚོ་དུས་རབས་21གི་ནང་ལོགས་ནས་ཨ་ནི་ཡར་རྒྱས་ཟེར་ཡ་དེ་ད་གོན་པ་དང་དུག་ལོག་དེ་འདྲ་མངོན་དགོས་ན་ད་དེ་ཞེ་པོ་རྗེས་ལུས་རེད་བ། ད་འཛམ་གླིང་ཡར་རྒྱས་འགྲོ་ནས་དཔེ་དེ་འཕྲུལ་ཆས་ཀྱི་ཡར་རྒྱས་འགྲོ་ནས་ལག་རྩལ་དང་འཕྲུལ་ཆས་དེ་ཡར་རྒྱས་དེ་འདྲ་དཔལ་འབྱོར་དང་དེ་འདྲ་ཡར་རྒྱས་འགྲོ་ཡོད་རེད། དེ་དུག་ལོག་སྒང་ནས་ཅིག་མཚོན་གྱི་ཡོད་ཟེར་ཡ་དང་། གྱོན་པ་སྒང་ནས་མཚོན་གྱི་ཡོད་ཟེར་ཡ་ཅིག་ཡོད་མ་རེད། ད་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། ད་འཁྲབ་སྟོན་བྱེད་ཡ་གི་རྣམ་པ་ཙམ་ཅིག་རེད། ད་ག་རང་རེད། ད་ གསར་འགོད་ལྷན་ཚོགས་ཀྱི་སྐབས་སུ་ཞེ་པོ་ཅིག་སྤོབས་པ་ཆེན་པོ་གི་ཅིག་ཁོ་རང་ཚོའི་རྣམ་འགྱུར་དེ་དཔེ་དེ་སྤོབས་པ་ཆེན་པོ་ཡིན་ཡག་གི་རྣམ་འགྱུར་སྒང་ནས་ཨ་ནི་དཔེ་ཡར་རྒྱས་སོང་ཡོད་ཡག་དང་བོད་འཛམ་གླིང་ཡ་སྒོ་ཕྱེ་གི་ཡོད་ལབ་གོ་རེད། སྒོ་ཕྱེ་ཡོད་ལབ་གོ་རེད། ཨ་ནི་ཡང་ད་དངོས་ཡོད་གནས་ཚུལ་འཛམ་གླིང་གི་ཧ་གོ་གི་ཡོད་རེད་བ། ཨ་ནི་ཅིག་ཕྱི་རྒྱལ་གྱི་མི་ཕར་བོད་རང་སྐྱོང་ལྗོངས་གཙོས་ཀྱི་ཨ་ནི་གཙོ་བོ་ཡིན་པའི་ཨ་ནི་ས་ཁུལ་དེ་ཚོ་ལ་མ་བཏང་ཡ་ད་ཕར་ཞོག་ཨ་ནི་བོད་ཀྱི་མདོ་དབུས་དེ་ཁམས་དང་ཨ་མདོ་བོད་རང་སྐྱོང་ལྗོངས་ཕྱི་ལོགས་ཀྱི་མི་དེ་ཚོ་ཨ་ནི་བོད་ཅིག་ཡར་ལྷ་ས་དང་དེ་ཚོ་འགྲོ་ན་ཨ་ནི་དཀའ་ངལ་ག་ཚད་ཅིག་འདུག་ལྷག་པར་དུ་གྲྭ་བཙུན་དེ་ཚོ་མཆོད་མཇལ་གནས་མཇལ་འགྲོ་ཡ་ལ་དཀའ་ངལ་ག་ཚད་ཅིག་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ད་ཕྱི་རྒྱལ་གྱི་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ་ཚོད་འཛིན་ཡོད་ཡ་དེ་ད་འཛམ་གླིང་ཡོངས་གྲགས་འདྲ་བོ་རེད་འདུག་བ། ད་དེ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཡར་རྒྱས་སོང་ཡོད་ཡ་དེ་ཁོ་རང་ཚོ་གི་ཤེས། ཁོ་རང་ཚོ་གི་ཉན། དེ་འདྲ་དེ་ཡོང་བ་མ་གཏོགས་འཛམ་གླིང་གི་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་ཙང་། ཨ་ནི་ད་མགོ་ནས་མཇུག་བར་དུ་ཚང་མ་ཅིག་འཁྲབ་སྟོན་རང་གི་ཆེད་དུ་ཨ་ནི་གསར་འགོད་ལྷན་ཚོགས་ཚོགས་ཀྱི་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་རེད་ཤག་དེ་འདི་སྒང་ལ་ད་སྤོབས་པ་དེ་ག་བ་ནས་ཡོང་ན་ཧ་ག་བ་ནས་ཡོང་བ་ཡིན་པ་ཧ་མ་གོ་ཡ་འདྲ་བོ་ཅིག་རེད། རྒྱ་ནག་ལ་ད་ལྟ་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་སྤྱི་ཡོངས་ནས་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་ཡོད་དུས་སྒང་ལ། ཡར་རྒྱས་མ་འགྲོ་བའི་དཀའ་ངལ་ཅིག་དཔལ་འབྱོར་ངོ་མ་ནང་བཞིན་ཡར་རྒྱས་མ་འགྲོ་བའི་དཀའ་ངལ་ཅིག་འཕྲད་བསྡད་དུས་སྒང་ལ། ཨ་ནི་བོད་ཀྱི་ས་ཆ་ལ་དེ་འདྲ་གི་ཅིག་སྤོབས་པ་ཆེན་པོ་སྐྱེ་དགོས་ཡ་གི་དཔལ་འབྱོར་ཡར་རྒྱས་ཅིག་ག་བ་འགྲོ་གི་ཡོད་ན་ཡོད་ཡ་ཟེར་ཡ་དེ་རེད་བ། ད་དེ་ཡོང་མི་སྲིད་པ་ཅིག་རེད་བ། ང་ཚོ་དཔེ་མཚོན་ཡག་ཤོས་དེ་ཨ་ནི་ད་དིང་རི་ས་ཁུལ་ལ་ཨ་ནི་ས་ཡོམ་བརྒྱབ་དུས་སྒང་ལ་ཨ་ནི་དེའི་གི་ཡར་རྒྱས་ཀྱི་རྣམ་པ་དེ་ག་འདྲ་ཅིག་ཡིན་ན་ང་ཚོ་ད་ཚང་མ་མཐོང་བསྡད་ཡོད་དེ་འདྲ་རེད་བ། དེ་འདི་སྒང་ལ་དེ་སྤོབས་པ་དེ་ཡི་ཅིག་རྒྱུ་མཚན་མེད་པའི་ཁུངས་ལུང་མེད་པའི་སྒོ་ནས་སྤོབས་པ་རྫུན་མ་ཅིག་ངོས་ནས་ཨ་ནི་ཅིག་ད་གསར་འགོད་པ་གི་མདུན་ན་དེ་འདྲ་ཅིག་ག་རེ་ཟེར་དགོས། གནས་ལུགས་མེད་པ་རྒྱུ་མཚན་མེད་པའི་སྒོ་ནས་འུར་བསྟོད་རང་བྱས་བསྡད་ཡོད་ཡ་གི་རྣམ་པ་ཅིག་ཡིན་པ་གསལ་བོ་རེད་འདུག་བ་ལ། ལགས་སོ་ལགས་སོ། ཟླ་བ་གསུམ་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན། བོད་ཀྱི་ད་སློབ་གྲྭ་ཁག་གི་དགུན་ཁའི་གུང་གསེང་འདི་གས་ཚར་རྗེས་ད་སློབ་གྲྭ་འགོ་བཙུགས་ཡག་གི་དུས་ཚོད་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་དེ་ཡིན་པ་ཡིན་ན་དམིགས་བསལ་ཟླ་བ་གསུམ་པའི་ཚེས་པ་10འི་སྐབས་འདི་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་རྣོ་ངར་གྱི་ཉིན་མོ་བྱས་རྗེས་འདིའི་སྐབས་དེ་དམ་དྲག་ཆེ་ཤོས་ཀྱི་ཉིན་མོ་འདི་ཆགས་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་ང་ཚོས་དོ་སྣང་བྱུང་ཡག་ལ་སློབ་གྲྭ་འགོ་མ་ཚུགས་གོང་ནས་ཨ་ནི་དགེ་རྒན་གྱི་ཁྲོད་ལ་ཨ་ནི་ཚོགས་འདུ་ཚོགས་ཡག་དང་དེ་གས་ཀྱི་ཐོག་ནས་ཧྲོའུ་ཤིང་ཧུའེ་ཡི་ཟེར་བྱས་ལབ་ཀྱི་འདུག་བ། སེམས་པ་སྡུག་ཡག་གི་ཚོགས་འདུ་ཟེར་བྱས། ད་འོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་སློབ་གྲྭའི་ནང་ལོགས་ལ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤེལ་ཡག་དང་ནི་སྤྱི་ཚོགས་བདེ་འཇགས་ཁ་ལ་འཁྱེར་བྱས་སྤྱི་ཚོགས་བདེ་འཇགས་ལབ་བྱས་བོད་ཀྱི་བརྟན་ལྷིང་ལ་སྲུང་སྐྱོབ་ཀྱི་སློབ་གསོ་སྤེལ་ཡག་ཟེར་བྱས་འདི་ཤུགས་ཆེན་པོ་ཞེ་པོ་ཅིག་གི་འདུག་ད་འདི་ཟླ་ཉིན་དང་ད་ལོའི་བར་དུ་ལ་ང་ཚོས་གསར་འགྱུར་བརྒྱུད་ལམ་ནས་དོ་སྣང་བྱུང་ཡག་བྱས་པ་ཡིན་ན་ད་ལོ་འདི་ཤུགས་ཆེ་ཡོད་པའི་བཟོ་འདྲ་ཞིག་འདུག་སངས་རྒྱས་སྐྱབས་ལགས་ཀྱིས་ག་འདྲ་ཅིག་གི་གཟིགས་ཡོད་ན། རེད་ལ། ད་དེ་ཕྱོགས་གཅིག་ནས་ཟེར་ན་ད་རང་དབང་ཅན་གྱི་ལུང་པ་ནས་བསྡད་མཁན་མི་གཅིག་གིས་ལྟ་ཡོང་དུས་སྒང་ལ་ད་དེ་ཅིག་གད་མོ་ཤོར་དགོས་ཡ་འདྲ་བོ་ཅིག་རེད་འདུག་བ། ད་སེམས་འགུལ་ཡ་དེ་སེམས་དེ་མགོ་སྐོར་བཏང་ནས་ཨ་ནི་བཙན་དབང་གིས་བཀུག་ནས་བཀུག་ཡ་ཡོད་བ་མ་རེད་བ། དངོས་གནས་ཀྱི་ཁྱོད་རང་མི་མང་ལ་ཤ་ཚ། སློབ་མ་དང་བོད་མི་མང་ལ་ཤ་ཚ་ནས་བོད་མི་མང་ལ་དངོས་གནས་ལྷག་བསམ་རྣམ་དག་གི་ཡར་རྒྱས་གཏོང་ན་སེམས་དེ་འགུལ་དགོས་ཡ་མ་རེད་བ། སེམས་རང་བཞིན་གྱིས་འཁོར་ཡོང་གི་རེད་བ། ད་དཀའ་ངལ་དེ་རེད་བ། ད་ནང་བཞིན་ད་བརྟན་ལྷིང་གི་སློབ་གསོ་སྤྲད་ཡ་དང་དེ་ཚོ་ཡིན་ན་དངོས་གནས་ཀྱི་སྤྱི་ཚོགས་ཅིག་བརྟན་ལྷིང་ཅན་གྱི་སྤྱི་ཚོགས་ཅིག་ཡིན། ཡར་རྒྱས་ཅན་གྱི་སྤྱི་ཚོགས་ཅིག་ཡིན། མི་ཚང་མ་གི་འདོད་པ་གང་ཡོད་ན་ཁོ་བརྟན་ལྷིང་ཟེར་ཡ་དེ་ལ་ད་ག་རེ་གནད་དོན་ཟེར་ཡོད་མ་རེད། བརྟན་ལྷིང་མེད་ཡ་གི་རྒྱུ་མཚན་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཚོ་ཕྱོགས་ཡོངས་ནས་ད་ཡོང་དུས་སྒང་ལ་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་ཡ། དཀའ་ངལ་དེ་ཡང་ལོ་རེ་ལོ་རེ་ཨ་ནི་ཛ་དྲག་ཡིན་པ་རྣམ་པ་དེ་མཚོན་གྱི་ཡོད་ཡ་གསལ་བོ་རེད་བསམ་གྱི་འདུག་ད་སློབ་གྲྭ་དང་བྱས་ནས་ཨ་ནི་ཁོ་རང་གི་ད་ཅིག་སློབ་གསོ་ཟེར་ན་འདྲ། སློབ་གསོ་ལ་ཁ་གཡར་ནས་ད་སློབ་གསོ་ཟེར་ཡ་མ་གཏོགས་ད་དོན་དམ་པའི་ངོས་ནས་ཁོ་བཙན་དབང་གི་དེ་འདྲ་གི་ད་ངོས་ལེན་བྱེད་ཡིན་གྱི་ཡོད་རེད་བ། དེ་འདི་སྒང་ལ་ན་ནིང་དང་ད་ལོ་གི་ཁྱད་པར་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ཁྱད་པར་ཡོད་ཡ་དེ་གིས་བོད་ནང་ལོགས་ཀྱི་གནས་སྟངས་དང་བོད་མི་མང་ལ་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ལོ་རེ་ནས་ལོ་རེ་འགྲོ་གི་ཡོད་ཡ་གི་རྣམ་འགྱུར་རྣམ་པ་ཅིག་ཡིན་པ་གསལ་བོ་རེད་བསམ་གི། ལགས་སོ་ལགས་སོ། ད་ད་ལྟ་ཡང་སངས་རྒྱས་སྐྱབས་ལགས་ཀྱིས་ནི་དུས་ཚོད་བཏོན་གནང་བྱས་ང་ཚོ་ཡང་བོད་ནང་གི་ད་གནས་སྟངས་ཀྱི་ཐོག་ལ་ཡང་དབྱེ་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་སྒྲོལ་དཀར་ལགས། ལགས། དེ་བཞིན་ཡང་ནི་ད་རེས་ད་པེ་ཅིང་ལ་འཚོགས་བཞིན་པའི་ནི་ཚོགས་ཆེན་གཉིས་ཀྱི་ཐོག་ལ་བོད་རང་སྐྱོང་ལྗོངས་ནས་ནི་ཡོང་མཁན་གྱི་འཐུས་མིའི་ཁྲོད་ནས་ཡང་བོད་ནང་ལོགས་ལ་ཁ་བྲལ་གྱི་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་དྲག་གནོན་བྱེད་རྒྱུ་ཡིན་པའི་ནི་གནས་ཚུལ་ཅིག་སྤེལ་ཡོད་རེད། འདི་དང་འབྲེལ་ཡོད་ཀྱི་སྐོར་ལ་ང་ཚོའི་དེའི་གསར་འགོད་པ་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཕྱོགས་བསྡུས་གནང་བ་ཅིག་ཡོད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འཐུས་མི་ཚོས་བོད་ནང་ཁ་བྲལ་གྱི་ལས་འགུལ་སྤེལ་བཅུག་གི་མིན་ལ། ཁ་བྲལ་བ་ཚོ་གདོང་ལེན་ནན་པོ་བྱེད་རྒྱུ་ཡིན་ཞེས་བཤད་འདུག་ཕྱི་ཟླ་3་པའི་ཚེས་6་སྟེ་གཟའ་ཕུར་བུའི་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འགོ་བཙུགས་ཡོད་པ་དང་། ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འཐུས་མི་ཚོས། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་ནང་དཔལ་འབྱོར་གྱི་ཡར་རྒྱས་ཧ་ཅང་ཆེན་པོ་བཏང་བ་དེར་བསྔགས་བརྗོད་བྱས་པ་དང་ཆབས་ཅིག་བོད་ནང་ཁ་བྲལ་གྱི་ལས་འགུལ་སྤེལ་བཅུག་རྒྱུ་མིན་ལ། འདི་ལྟ་བུའི་ལས་འགུལ་སྤེལ་མཁན་ཚོར་ང་ཚོས་གདོང་ལེན་ནན་པོ་བྱེད་ཀྱི་ཡིན་ཞེས་གཏམ་བཤད་སྤེལ་ཡོད་འདུག་ད་ག་ནང་བཞིན། བོད་ལྗོངས་ཀྱི་སྐུ་ཚབ་ཚོས་རྩ་བའི་བོད་ནང་བརྟན་ལྷིང་གི་གནས་སྟངས་སྔར་ལས་ལྷག་པའི་ཡར་རྒྱས་ཕྱིན་ཡོད་ནའང་ཁ་བྲལ་བ་ཚོའི་ཐོག་དམ་དྲག་དང་གདོང་ལེན་བྱེད་རྒྱུ་ནི་ང་ཚོས་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། ཡང་གཞུང་འབྲེལ་སྤྱི་བསྒྲགས་སྤེལ་བའི་ནང་བོད་ནང་འདས་པའི་ཕྱི་ལོ་2024ལོར་ལོ་འཁོར་ཡོང་འབབ་བརྒྱ་ཆ་6ལྷག་ཙམ་བྱུང་ཡོད་པ་ནི་རྒྱ་ནག་རྒྱལ་ཡོངས་ཀྱི་ཚད་གཞི་ལས་མང་བ་ཡིན་པ་དང་། ལྷག་པར་དུ་དཔལ་འབྱོར་གྱི་ཚད་གཞི་འཕར་བ་དེ་ནི་གྲོང་ཁྱེར་གཅིག་པོ་མ་ཡིན་པར་གྲོང་གསེབ་ཁག་གི་ནང་ལ་ཡང་དེ་ལྟར་བྱུང་ཡོད་ལུགས་བཀོད་འདུག་ཡང་རྒྱ་ནག་གཞུང་འབྲེལ་དྲ་རྒྱ་ཐོག་ནས་གནས་ཚུལ་བཀོད་པར་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེན་དང་གཞན་ཡང་ཡན་ཅིན་ཧའེ། ཀརྨ་ཚེ་བརྟན། ཡང་རྒྱ་ནག་གཞུང་འབྲེལ་དྲ་ཐོག་ནས། ཀརྨ་ཚེ་བརྟན་ལགས་དང་ཝང་ཆང་བློ་བཟང་རྒྱལ་མཚན། ཀྲང་གོ་ཆིང་སོགས་དཔོན་རིགས་ཁག་ཅིག་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་འཐུས་མིས་སྔ་རྗེས་སུ་གཏམ་བཤད་སྤེལ་ནས་སྲིད་གཞུང་གི་ལས་དོན་སྙན་སྒྲོན་ལ་མགྲིན་གཅིག་ཏུ་མོས་མཐུན་གནང་ཡོད་ལུགས་དང་། ད་ག་ནང་བཞིན་བོད་ཀྱི་འཐུས་མི་ཚོགས་པ་ཚོས་ཚང་འཛོམས་ཀྱི་གྲོས་ཚོགས་ནས་སྲིད་གཞུང་གི་ལས་དོན་སྙན་སྒྲོན་ལ་གྲོས་ཞིབ་བྱེད་པའི་སྐབས་བོད་དུ་ཡར་རྒྱས་ལ་བརྟེན་ནས་བརྟན་ལྷིང་ལ་སྐུལ་འདེད་གཏོང་བར་བསྔགས་བརྗོད་བྱས་འདུག་ཡང་འཐུས་མི་ཚོས་ད་ལྟའི་དུས་ཚོད་འདིར་བོད་ནང་གི་དམར་ཤོག་ཚོགས་པའི་ཚོགས་མི་བརྒྱ་ཆ་90ཙམ་གྱིས་རྒྱ་སྐད་བཤད་ཐུབ་ཀྱི་ཡོད་ཅེས་གཏམ་བཤད་སྤེལ་འདུག་འོན་ཀྱང་བཙན་བྱོལ་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས། རྒྱ་ནག་གཞུང་ནས་འདས་པའི་ལོ་ཤས་ནས་བཟུང་བོད་པའི་ཕྲུ་གུ་ཚོ་རྒྱ་རིགས་ཅན་དུ་བསྒྱུར་ཐབས་སུ་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་ཤེད་ཀྱིས་གཏོང་གི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཅེས་བཀོད་འདུག་ལགས་འོང་། ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་གཏམ་གླེང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། ང་ཚོ་བོད་མི་རྣམས་ཀྱིས་ཁོང་གི་ཐུགས་རྗེ་བཀའ་དྲིན། བཀའ་དྲིན་བསམ་ཤེས་ཡོད། ཡིད་བཞིན་ནོར་བུ། ཁོང་གི་སྙིང་གཏམ། ཏཱ་ལའི་བླ་མ། ཡིད་བཞིན་ནོར་བུ། ཁོང་གི་སྙིང་གཏམ། ཏཱ་ལའི་བླ་མ། ཏཱ་ལའི་བླ་མ། གོང་ས་ཡིད་བཞིན་ནོར་བུ། ཕོ་བྲང་པོ་ཏཱ་ལ་རུ། མི་བདུན་ཁྲི་ལ་བཞུགས་ནས། བོད་པའི་བདེ་ལ་བཀོད་སོང་། གོང་ས་ཡིད་བཞིན་ནོར་བུ། ཕོ་བྲང་པོ་ཏཱ་ལ་རུ། མི་བདུན་ཁྲི་ལ་བཞུགས་ནས། བོད་པའི་བདེ་ལ་བཀོད་སོང་། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ།